བྱས་ཚེ་ད་གཞན་དག་རེད་ལ་འདུག་ནམ་བྱས་ན་ང་ཚོས་ད་སློབ་མ་ཚོ་མང་པོ་ཞུས་པ་རེད། དེ་ནས་སློབ་སྟོན་ནམ་བྱས་ད་ཧ་ཅང་དེ་ནས་ཐོག་མར་ད་ཅིག་གི་ཆོས་ཁ་ཙམ་ཕྱིན་པ་ལ་དེ་ནས་སློབ་སྟོན་ནམ་བྱས་ད་ཧ་ཅང་དེ་ནས་གལ་ཆེན་པོ་དེ་ནས་རེད། དེ་ནས་དེའི་རྒྱུ་མཚན་ནི་ང་ཚོའི་ནམ་རྒྱུན་དེ་ཚེ་ཡང་ནས་ཡང་དུ་བསྐྱར་དུ་ཅིག་ཞུ་གི་ཡོད་པ་དེ་ནི་རེད། སྤྱིར་བཏང་ཆོས་དང་སྡུག་པོ་གཙང་ལ་གཙང་ཟེར་གྱི་བ་དེ་ནི་རེད། ཆོས་ཀྱི་སྤྱིར་བཏང་ཉམས་ལེན་བྱེད་པ་ལ་ཡང་ནས་ཡང་དུ་དེ་ནི་ཉམས་ལེན་བྱེད། ཡང་ནས་ཡང་དུ་གོམས་པ་བྱེད། དེ་ནས་ད་ཅིག་ནས་རང་སོ་སོའི་རྒྱུད་ན་ཆོས་དེ་ཚེ་འདྲིས་པ་ཅིག་ཁ་འདྲིས་ཕར་འདྲིས་ལྟ་བུ་བྱས་ནས་དེ་ནས། མདོར་ན་ཆོས་ཟེར་བ་དེ་རང་རང་སོ་སོའི་ཡིད་ཆེས་ཡིན་ན་འདྲ་གི། ཉམས་ལེན་ཡིན་ན་འདྲ་གི། འོ་དེ་རིགས་གང་ཞིག་མཐོང་ནས་དེ་ཚེ་ཡོང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ད་སློབ་སྟོན་ནམ་བྱེད་དེ་སོགས་དེ་ནས་རང་རང་སོ་སོའི་གང་ལ་གང་འཚམ་རེ་ཉམས་ལེན་བྱེད་བྱུང་ན། ད་ཅིག་ཐ་ན་ང་ཚོས་དགེ་བ་ཆེན་པོ་དེ་སྒྲུབ་མ་ཐུབ་ན་ཡང་མི་དགེ་བ་བཅུ་དེ་ད་མི་དགེ་བ་བཅུ་དེ་སྤང་ན་ཅང་བསྔོ་བ་བྱེད་མི་ཐུབ་ཀྱི་ཆེན་པོ་ཡོད་མ་རེད། དེ་ནས་ད་ནང་པ་ཆོས་དེ་ནས་ཙམ་དུ་ཡོང་ན་ཡང་དེ་ཕན་ཐོགས་རྒྱ་ཆེན་པོ་རེད་ནས། དེ་ན་མི་དགེ་བ་བཅུ་སྤོང་ན་མི་དགེ་བ་བཅུ་སྤོང་ཡི་དགེ་བ་དེ་ཡང་རྙེད་ཐུབ་ཀྱི་ཡོད། དེ་ནས་མི་དགེ་བ་བཅུ་དེ་སྤོང་འདོད་ན་སྡིག་པ་མི་དགེ་བའི་ལས་ཚབས་ཆེན་པོ་ཡང་མ་དགོས་པ། འོ་དེ་ནི་གང་ལ་གང་འཚམ་རེ་སྒོ་ནས་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་ཡོད་རེད་ནས། ད་དེ་ཡིན་ན་གི་རྣམ་པ་ཚོ་ང་ཚོའི་ནམ་རྒྱུན་ད་བློ་ལྡོག་རྣམ་བཞི་ཞུ་དགོས་པའི་རྒྱུ་མཚན་ནི་ལོ་དེ་ནས་ཅིག་རེད། དེས་ན་ད་འདི་ནས་བློ་ལྡོག་རྣམ་བཞི་བཤད་པ་གཞན་ཕན་ཉི་མ་ཞེས་བྱ་བཞུགས་སོ་ཅེས་དེ་གསུངས་པ་རེད། དེས་ན་བློ་ལྡོག་རྣམ་བཞི་འདི་ནི་དགོས་པ་རྣམ་པ་ཚོ་དེ་ནས་མ་ཞུ་འོང་གི་དེ་རང་རང་སོ་སོའི་ངོས་ནས་ཁྱེད་རྣམ་པ་སློབ་གཉེར་བ་དེ་ནས་རྐྱང་རྐྱང་ཡིན་ན་བློ་ལྡོག་རྣམ་བཞི་ཅང་མི་ཤེས་ཀྱི་མི་གོ་གི་གཏིང་ཟབ་མོ་ཟིག་ང་ཚོས་ཅང་ཞུ་ཤེས་ཡོད་མ་རེད། དེ་ནས་ཡིན་ན་ད་རང་རིམ་ཟིག་མ་ཞུ་འོང་གི་རང་རང་སོ་སོའི་དེ་མི་གོ་རྒྱུ་ཆེན་པོ་ཡོད་མ་རེད། ད་ཁྱེད་རྣམ་པས་གོ་རྒྱུ་མ་རེད་ཤེས་རྒྱུ་མ་རེད་བསམ་གཙོ་བོ་མིན། ད་ནི་ད་གཙོ་བོ་དེ་ང་ཚོས་ཉིན་རེ་ནམ་རྒྱུན་རང་རང་སོ་སོའི་ཉི་མ་གཅིག་གི་དེ་ནས་དུས་ཚོད་ཀྱི་གོ་རིམ་གྱི་ཁྲོད་ནས་ཉམས་ལེན་གྱི་རིམ་པ་ཅིག་ཡིན་གཅིག་མིན་གཉིས་ཡོང་དགོས་ཀྱི་འདུག་བ། དེས་ན་ལས་དང་པོ་བདག་ལྟ་བུའི་སོ་སོའི་སྐྱེ་བོ་ཆེ་བ་ཀུན་ལྡན་ཟེར་ནང་ནས་ཐོག་མར་བློ་ལྡོག་རྣམ་བཞི་ཧ་ཅང་གལ་ཆེན་པོ་རེད། དེས་ན་བློ་ལྡོག་རྣམ་བཞི་དེ་རྣམ་པ་ཚོས་མ་སྒོམ་པའི་ཆེད་དུ་དེ་ནས་རང་རང་སོ་སོའི་ཉམས་ལེན་ཅིག་བློ་ཐོག་བླངས་འདུག་དེ་ནས་འོ་དེ་ནས་སེམས་ཐོག་ཏུ་བླངས་འདུག་ཅིང་འོ་དེ་ནས་ཅིག་ཉམས་ལེན་གྱི་རིམ་པ་ཅིག་བརྩོན་རྒྱུ་དེ་ཧ་ལས་པ་དེ་ནས་ཡང་གལ་ཆེན་པོ་ཅིག་རེད། སྤྱིར་བཏང་གཞུང་ལུགས་རྒྱ་ཆེ་ཆུང་གང་བྱུང་བ་ཡིན་ན་དེའི་དོན་དག་དེ་གང་ཡིན་དང་པོ་ཅིག་ལྟ། དོན་དག་དེ་ཤེས་པ་ནས་བཟུང་སྟེ་དེ་གི་དེ་དེ་ད་ང་ཚོའི་ནམ་རྒྱུན་ཞིབ་ཕྲའི་རྣམ་གཞག་མང་པོ་ཁྱབ་མཐའ་བཅད་ནས་དེ་ནི་དངོས་གནས་ཚོར་དུ་མང་པོ་གཏན་ལ་ཕབ་ཀྱི་ཡོང་གི་ཡོད་རེད། དེ་ཡང་དགོས་པ་རེད། ད་གཙོ་བོ་དེའི་ནང་ནས་རང་རང་སོ་སོའི་ད་ལྟ་ཉིད་ནས་ལག་ལེན་བསྟར་ན་ག་འདྲས་ཅིག་བསྟར་དགོས་འདུག་ཉམས་ལེན་བྱས་ན་ག་འདྲས་ཅིག་བྱེད་དགོས་འདུག་དོན་གྱི་རིས་མེད་གནད་དྲིལ་ན་དེ་ནས་ང་ཚོ་གདུལ་བྱ་ཐར་པ་རྣམས་ལ་སངས་རྒྱས་བཅོམ་ལྡན་འདས་བླང་དོར་གྱི་གནས་ལྟ་བུ་གི་དེའི་སྐབས་དེ་བླང་བྱ་ནི་གང་ཡིན་འདུག་གི་སྤང་བྱ་ནི་གང་ཡིན་འདུག་ཡིན་གཅིག་མིན་གཉིས་དེ་ཤེས་དགོས་རེད་མ་གཏོགས་གཞུང་ལུགས་རྒྱ་ཆེན་པོ་དུ་ལྟ་ལྟ་ནས་དེ་ནས་རྗེས་མ་ཉམས་ལེན་ཚེ་རིམ་པ་དུ་དགོས་ཀྱིན་ད་གཙོ་བོ་གི་ཡང་གཞན་ཚེ་བཙལ་དགོས་པ་དེ་ནས་ཡིན་ན་དེ་ནས་ཡང་ཆོས་དེ་དེ་སི་ཁ་དེ་ནས་ཡབ་བྲལ་ནས་ལ་ཆགས་ལོ་གཉིས་ཆོས་དེ་རང་ལུགས་སོ་སོའི་ལག་ལེན་མ་ཐེབས་པ་དེ་ནས་ཅིག་ཆགས་ལོ་གི་ཡོད་པ་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ཡིན་ན་ནམ་རྒྱུན་དེ་ནས་ཅིག་ཤེས་དགོས་པ་རེད། ང་ཚོའི་ཆོས་འདུལ་བ་ཟེར་ཡིན་ན་དཔེར་ན་འདུལ་བ་དེ་ལྟ་འོང་གི་ད་ཞག་གསུམ་ལོག་ན་ཡིན་ན་འདྲ་གི་རབ་བྱུང་སྐད་ཅིག་དགེ་ཚུལ་སློང་དུ་མ་བསྒྲུབས་པ་ཡིན་ན་འདྲ་གི་འོ་དེ་ནི་གང་ཅིའི་ལག་ལེན་གྱི་རིམ་པ་ལ་སོགས་པ་དེ་རང་སོ་སོས་ཤེས་ཐུབ་པ་ཟེར། འོ་དེ་ནི་ཡོང་དགོས་རེད་མ་གཏོགས་དེ་ནི་ཆོས་འདུལ་བ་ཡོངས་སུ་རྫོགས་པ་ཟེར་བྱང་ནས་དེ་ནི་ད་ཆོས་འདུལ་བའི་ལག་ལེན་གྱི་མཐོང་བ་བརྒྱུད་པའི་ལག་ལེན་དེ་ནི་དེ་མ་ལག་ལེན་གང་མ་ཤེས་པ་ཡིན་ན་དེ་ཟེར་ཅིག་ང་ཚོས་ཨ་ན་ནས་རང་མ་ལེན་པའི་རྟགས་ཅིག་རེད་ནས། དེས་ན་གཙོ་བོ་ཁྱབ་མཐའ་ཡང་ཆོད་དགོས་ཀྱི་རེད། ད་གཙོ་བོ་ངོ་མ་དེ་རང་རང་སོ་སོའི་ཉམས་ལེན་གྱི་རིམ་པ་དེ་དེ་ཟེར་དེ་ནི་སེམས་ཐོག་ནས་བསྒྱུར་དགོས་ཀྱི་དེ་ཧ་ཅང་གལ་ཆེན་པོ་རེད། དེས་ན་དེ་ནི་བློ་ལྡོག་རྣམ་བཞི་བཤད་པ་གཞན་ཕན་ཉི་མ་ཟེར་ཁོང་གིས་བློ་ལྡོག་བློ་གང་ལས་ལྡོག་པ་རེད་དེ་དགོས་ནི་རེད། དེ་ན་འཁོར་བ་ལས་བློ་ལྡོག་དགོས་ཀྱི་ཡོད་པ་དེ་ནི་རེད། དེ་ཡང་རྗེ་བདག་ཉིད་ཆེན་པོས་དེ་ནས་དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ནས། དལ་འབྱོར་རྙེད་དཀའ་དང་ཚེ་ལ་ལོང་མེད་པའམ་འཆི་བ་མི་རྟག་པ་བསྒོམ་པ་ལ་བརྟེན་ནས་ཚེ་འདི་ལ་ཞེན་པའི་ཞེན་ཆགས་ཆགས་པ་དེ་ནི། དེ་ནས་ཞེན་ཆགས་ཆགས་པ་དེ་ནི་བློ་ལོག་དགོས་པ་ཡིན་པ་དེ་ནི་གསུངས་པ་དེ་རེད། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་བསམས་ནས་ཚེ་འདི་ཕྱི་གི་ད་ཕྱི་མའི་སྣང་ཤས་ལྡོག་ཟེར་ཡ་དེ་ནི་གསུངས་པ་དེ་རེད། དེས་ན་ལས་འབྲས་མི་བསླུ་བ་དང་འཁོར་བའི་ཉེས་དམིགས་བསམ་བློ་བཏང་ནས་དེའི་དེ་ཡང་ཡང་བསམས་ནས་དེ་ནས་ཚེ་ཕྱི་མའི་སྣང་ཤས་སྣང་ཞེན་ཚེ་ཕྱི་མའི་འཁོར་བའི་ལ་ཞེན་ཆགས་ཆགས་པ་དེ་ལྡོག་པར་བྱས་ནས། མདོར་ན་དེ་ནས་འཁོར་བ་འདི་ལ་ཞེན་ཆགས་ཆགས་པ་དེ་ལྡོག་སོང་བ་ཡིན་ན་འཁོར་བ་ལ་སྐྱོ་བ་སྐྱེ། འཁོར་བ་ལ་སྐྱོ་བ་སྐྱེས་ན་དེ་ནས་ཐར་པའི་ཐར་འདོད་ཀྱི་བློ་ཟེར་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད། དེ་ནས་འཁོར་བ་སྡུག་བསྔལ་ལ་སྐྱོ་བ་སྐྱེས་ནས་དེ་ལས་ཐར་འདོད་ཀྱི་བློ་ཅིག་ཡིད་འགྱུར་གྱི་མྱོང་བ་ཐོན་པ་ཡང་དག་པ་དེ་སྐྱེ་ཐུབ་ན་ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་རེད། ངེས་འབྱུང་གི་བསམ་པ་རྒྱུད་ལ་སྐྱེས་སོང་ན་ངེས་འབྱུང་གི་བསམ་པས་རྩིས་ཟིན་པའི་དགེ་བ་གང་བསྒྲུབས་པ་ཐམས་ཅད་ཡང་མཐོ་རིས་རྒྱུར་འགྲོ་བ་ཅིག་ཡོད་པ་དེ་འདྲ་ཅིག་ཆགས་འདུག་ཡོད་པ་རེད་ཞུ་རྒྱུ་བོ་དེ་རེད། དེ་ནས་བློ་ལྡོག་རྣམ་པ་བཞིའི་ནང་གི་ད་ཅིག་རྒྱུ་ཆུང་ངུ་ཅིག་དབང་དུ་བྱས་ན་དལ་འབྱོར་རྙེད་དཀའ་དང་དེ་ནས་ཅིག་འཆི་བ་མི་རྟག་པ་དེའི་ནང་ནས་དེ་ནས་འཁོར་བའི་སྡུག་བསྔལ་གྱི་ནང་ནས་ད་ཅིག་ངན་སོང་གསུམ་གྱི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་ལ་སོགས་པ་དེ་ནས་དེ་བསམ་གཞིག་གནང་དགོས་ཀྱི་ཡོད་པ་དེ་རེད། རྒྱུ་འབྲིང་དང་རྒྱུ་ཆེན་པོ་གང་གི་དབང་དུ་བྱས་ནའང་ཁམས་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་ངེས་པར་ཤེས་ནས་དེ་ལ་བློ་ལྡོག་དགོས་པ་དེ་གལ་ཆེན་པོ་རེད། དེའི་རྒྱུ་མཚན་གྱིས་ཇོ་བོ་རྗེ་དཔལ་ལྡན་དེ་བཞིན་དེ་ནས་མན་ངག་གི་དབང་དུ་བྱས་ནས་དེ་ནས་ཅིག་ད་བདེན་བཞིའི་ཆོས་འཁོར་དང་དེ་སོགས་གནད་མ་དྲིལ་ནས་དེ་ནས་བློ་ལྡོག་རྣམ་པ་བཞིའི་རྣམ་གཞག་ཟེར་མ་མཛད་བཞག་པ་ཡིན་པ་དེ་འདྲ་རེད་ནས། དེའི་རྒྱུ་མཚན་གྱིས་བློ་ལྡོག་རྣམ་བཞི་དེ་གལ་ཆེན་པོ་རེད། དེ་ནས་འདིའི་བརྗོད་བྱ་བློ་ལྡོག་རྣམ་བཞི་དེ་ནས་ཡིན་པའི་རྒྱུ་མཚན་གྱིས་བློ་ལྡོག་རྣམ་བཞི་བཤད་པ་ཞེས་དེ་གསུངས་པ་རེད། བཤད་ལས་ཀྱི་ཆེད་ནས་གཞན་ཕན་ཉི་མ་བཞུགས་སོ་ཞེས་དེ་གསུངས་ན་བློ་ལྡོག་རྣམ་བཞི་བཤད་པ་འདི་གཞན་ལ་ཕན་འདོགས་པར་ཤོག་བྱེད་པ་དཔེར་ན་ཉི་མ་ལྟ་བུ་རེད་ཟེར་ཡ། དེ་ནས་ད་ཅིག་ཉི་མ་ཡིན་ན་གཞན་གྱི་འཇིག་རྟེན་གྱི་ད་མ་རིག་པའི་མུན་པ་སེལ་བ། རྩྭ་ཤིང་ནགས་ཚལ་ལོ་ཏོག་ལ་སོགས་པ་རྒྱས་པ་དང་འཕེལ་བ་ལ་སོགས་པ་རེ་བྱེད་པ་དེ་ནང་བཞིན་གྱི་བློ་སྦྱོང་བློ་ལྡོག་རྣམ་བཞི་བཤད་པ་འདི་ལ་བརྟེན་ནས་གཞན་གྱི་རྒྱུད་ཀྱི་མ་རིག་པའི་མུན་པ་སེལ་བ་དེ་དང་གཞན་གྱི་རྒྱུད་ལ་དགེ་བའི་ལོ་ཏོག་ལ་སོགས་པ་དེ་ནི་རྒྱས་པར་བྱེད་པའི་རྒྱུ་མཚན་གྱིས་གཞན་ཕན་ཉི་མ་ཅེས་བྱ་ཡི་བསྟན་བཅོས་གང་ལ་བཞུགས་ན་ནི་དང་བཞུགས་སོ་ཞེས་བསྟན་བཅོས་དེའི་མཚན་བཏགས་པ་ཡིན་པ་དེ་ནི་རེད། ད་མཚན་བཏགས་པ་དེ་བཤད་སྟངས་ཆོས་རེ་རེ་ལ་མིང་སོ་སོར་མ་བཏགས་པ་ཡིན་ན་འཇིག་རྟེན་གྱི་དེ་ནས་ཆོས་སོ་སོའི་རྣམ་དབྱེ་མ་འདྲེས་པར་སོ་སོར་འབྱེད་མི་ཐུབ་པ་ཅིག་ཆགས་འདུག་ཡོད་རེད། དེའི་རྒྱུ་མཚན་ནི་སྐྱོབ་པ་མགོན་པོ་རྣམས་ཀྱིས་ཆོས་ཐམས་ཅད་སོ་སོར་མ་འདྲེས་པའི་ཆེད་དུ་མིང་དུ་འདོགས་པར་མཛད་པ་ཡིན་པ་དེ་ནི་རེད། དེ་ནས་གང་ལྟར་དེ་ནས་མིང་དུ་འདོགས་པར་མ་མཛད་ན་འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་རྨོངས་པ་སེལ་བའི་ཕྱིར་ཆོས་རྣམས་མིང་དུ་འདོགས་པར་མཛད་ཅེས་གསུངས་པ་ནང་བཞིན་རེད། ད་བསྟན་བཅོས་སྒེར་གྱི་མིང་བཏགས་པའི་དགོས་པ་ཡང་གཞུང་ཁ་ཅིག་ན་ཅིག་མ་ཐུབ་གླེགས་བམ་དུ་མ་ལས་རྩལ་དུ་ལ་གསུངས་པ་དེ་ནས་དེ་གསུང་གི་ཡོད་པ་དེ་ནས་ཅིག་རེད། ད་ཡིན་ན་ཡང་ད་སྐབས་འདིར་དེ་ནས་བཤད་པ་མང་པོ་ཞུ་མི་དགོས་པ་དེ་ནས་ཅིག་དེ་ནས་ད་འདིའི་སྐབས་སུ་མ་གཞུང་མ་བཤད་གོང་གི་བཟོ་དེ་ཙམ་བདེ་བླག་ཏུ་གྱུར་ཅིག་ཟེར་བ་ད་དེ་ནས་ཤིས་ཚིག་ཏུ་བརྗོད་པ་དེ་རེད། རྒྱལ་བ་སྟོན་པ་བཅོམ་ལྡན་རྫོགས་སངས་རྒྱས། སྡུག་བསྔལ་མ་ལུས་སེལ་བའི་དམ་པའི་ཆོས། ཚོགས་མཆོག་དམ་པ་དགེ་འདུན་རིན་ཆེན་ལ། འགྲོ་རྣམས་སྡུག་བསྔལ་བསྒྲལ་ཕྱིར་སྐྱབས་སུ་བསྟེན། ཅེས་དེ་གསུངས་པ་དེ་རེད། དེས་ན་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཟེར་བ་དེ་རྡུལ་ཕྲན་ཕྲ་རགས་ནས་ཡོངས་སུ་རྒྱལ་བ། བདེན་བཞིའི་གནས་ལུགས་ལ་སོགས་པ་ཚུལ་བཞིན་དུ་འགྲོ་བ་སེམས་ཅན་ཐམས་ཅད་མ་ནོར་བར་དེ་ནས་མངོན་སུམ་དུ་གཟིགས་ནས་བསྟན་པ་ཅིག་རེད། སྟོན་པ་རེད། དེས་ན་རྒྱལ་བ་སྟོན་པ་དེ། རྡུལ་ཕྲན་ཕྲ་རགས་ལས་ཡོངས་སུ་བྱོན་པ་དང་སྐལ་བ་དྲུག་དང་ལྡན་པ་སྤངས་རྟོགས་ཡང་དག་པར་རྫོགས་པའི་སངས་རྒྱས་ཏེ། ད་སངས་རྒྱས་ཟེར་བ་དེ་སངས་ཟེར་བ་དེ་སྤངས་པ་ཕུན་ཚོགས་སྒྲིབ་གཉིས་མ་ལུས་པ་ཡོངས་སུ་སངས་པ་ཅིག་དང་རྒྱས་ཟེར་བ་དེ་རྟོགས་པ་ཕུན་ཚོགས་དེ་ནི་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་དུ་མ་ལུས་པ་རིས་འཇོག་མེད་པ་ཅིག་ཅར་དུ་མཁྱེན་པའི་མཁྱེན་པ་ཡོངས་སུ་རྫོགས་པས་ན་སངས་རྒྱས་ཏེ་དེ་གསུངས་པ་རེད། དེ་ནི་སྡུག་བསྔལ་མ་ལུས་སེལ་བའི་དམ་པའི་ཆོས་ཟེར་ཡ་ད་སྤྱིར་བཏང་ང་ཚོའི་སྐྱབས་སུ་འགྲོ་ས་དེ་སངས་རྒྱས་ལ་སྐྱབས་སུ་སོང་བ་ཡིན་ན་སྐྱབས་དངོས་དེ་ཆོས་དཀོན་མཆོག་ཆགས་འདུག་ཡོད་རེད། ཆོས་དཀོན་མཆོག་ཆོས་ལམ་བདེན་ལ་སོགས་པ་དེ་རང་རྒྱུད་ལ་སྐྱེས་པར་བྱས་ནས་དེ་ནས་དེའི་སྡུག་བསྔལ་ཞི་བའི་ཞི་བ་ཐར་པ་ལ་སོགས་པ་ཐོབ་འོང་གི་དེ་དམ་པའི་ཆོས་དེ་དེ་ནས་འོ་དེ་ནས་དངོས་སུ་ད་ཅིག་རང་གི་སྡུག་བསྔལ་དེ་དངོས་སུ་སྐྱོབ་བྱེད་ཆགས་འདུག་ཡོད་པ་དེ་ནས་རེད། ང་ཚོས་སྐྱབས་འགྲོའི་དབང་དུ་བྱས་ན་དེ་ནས་ད་ཅིག་སྟོན་པ་དང་སངས་རྒྱས་ལ་སྐྱབས་སྟོན་པ་བོ་སྐྱབས་སུ་འགྲོ་ཤེས་པ་དེ་ནས་རེད། སངས་རྒྱས་ཀྱིས་ན་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་རྣམ་མཁྱེན་མངོན་དུ་འགྲོ་བའི་སྒོ་ནས་དེ་ནས་ཆོས་ཐམས་ཅད་མངོན་སུམ་དུ་གཟིགས་ནས་དེའི་ནང་དུ་ལྷག་པ་ལྷག་ཏུ་རྫོགས། དེ་ནས་ད་སྤངས་རྟོགས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་ཆ་ཚང་བ་རང་གིས་མཁྱེན། མཁྱེན་ནས་རང་གིས་ཉམས་ལེན་བྱས། བྱས་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བསྒྲུབས་ནས་གདུལ་བྱ་རྣམས་ལ་དེ་ནས་ཕྱིན་ཅི་མ་ལོག་པར་སྟོན་པ་དེ་ཆགས་འདུག་པ་རེད། དེས་ན་ང་ཚོས་བླང་དོར་གྱི་གནས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུང་གང་གསུང་དེའི་རྗེས་སུ་འབྲངས་ནས་འགྲོ་དགོས་པ་དེ་མ་གཏོགས། ང་ཚོས་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་སོ་སོའི་སྐྱེ་བོ་ཚོ་གིས་ད་ཅིག་འགྲིག་གི་རེད་མི་འགྲིག་གི་རེད་དེ་རང་རང་སོ་སོའི་ཐག་བཅད། རང་རང་སོ་སོའི་བློ་མི་འབབ་ཀྱི་ཟེར་ན་དེ་འགྲིག་གི་མ་རེད། རང་རང་སོ་སོའི་བློ་འབབ་ཀྱི་ཟེར་ན་འོ་ད་འགྲིག་གི་རེད་དེ། འོ་དེ་ནས་ཐག་བཅད་བཞག་ན་དེ་སངས་རྒྱས་ཀྱི་ཆོས་ལུགས་ཆགས་ཀྱི་ཡོད་མ། བླ་མའི་ཆོས་ལུགས་ཟེར་ན་འདྲ་གི་རང་གི་རྟོག་བཟོ་དེ་ཆགས་འགྲོ་གི་ཡོད་པ་དེ་ནས་རེད། འོ་དེའི་རྒྱུ་མཚན་གྱིས་ང་ཚོས་ནང་པ་སངས་རྒྱས་པའི་ཆོས་ཀྱི་སྤང་བླང་བླང་དོར་གྱི་གནས་དེ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ། འོ་དེ་ནས་དྲང་ངེས་ལེགས་པར་རྣམ་པར་ཕྱེ་ནས་གཏན་ལ་ཕབ་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་འདྲ་རེད། དེས་ན་ང་ཚོས་སྟོན་དེ་ནས་སངས་རྒྱས་དེ་སྐྱབས་སྟོན་པ་པོ་ཡིན་པ་དེ་ནམ་རྒྱུན་ནས་དེ་ནས་ཤེས་དགོས་པ་དེ་འདྲ་རེད། དེས་ན་སངས་རྒྱས་མངོན་སུམ་མཇལ་རེས་ག་རེ་མེད་ན་ཡང་སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་ལ་སོགས་པ་བསྐོར་ནས་ད་ལྟ་འཇིག་རྟེན་གྱི་ཁམས་འདིར་དེ་ནས་ཆོས་མང་འདི་ནས་མང་པོ་ཅིག་གནས་ཀྱི་ཡོད་པ་དེ་ནས་རེད། དེ་མང་པོ་གནས་པ་ཡིན་ན་དེ་ དེ་ནས་རང་རང་གི་ད་དེའི་དོན་ཚུལ་བཞིན་དུ་མ་ཤེས་ན་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་དེ་དང་སངས་རྒྱས་ཐམས་ཅད་ཀྱི་གདུང་འཚོབ་རྒྱལ་ཚབ། འོ་སངས་རྒྱས་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་དོན་མཛད་པ་མི་སྒྲུབ་པ་འདི་མི་མཛད་པ་མི་སྒྲུབ་པ་རེད་ནས། དེས་ན་དེའི་ཡ་དེ་ནས་དོན་མཛད་དགོངས་ཀྱི་དེ་ད་རང་རང་སོ་སོའི་གདུལ་བྱ་དེ་ནས་སྣང་ངོར་མཐུན་པའི་སྒོ་ནས་ད་ཅིག་སངས་རྒྱས་སུ་སྣང་བའི་སྐལ་བ་ཡོད་ན་སངས་རྒྱས་སུ་དེ་ནས་ཞལ་སྟོན་པ། འོ་དེ་ནས་དེ་མ་ཡིན་ན་རང་རང་སོ་སོ་བྱང་འཕགས་སུ་སྣང་བའི་སྐལ་བ་ཡོད་ན་བྱང་འཕགས་སུ་མཛད་པ་བསྟན་པ། འོ་སོ་སོའི་སྐྱེ་བོ་གཅིག་གི་ཡ་མ་གཏོགས་རང་ལ་སྣང་བའི་སྐལ་བ་མེད་ན་སོ་སྐྱེ་གི་ཚུལ་མཛད་པ། འོ་དེ་ནས་ལ་སོགས་པ་དེ་ནས། ད་བྱང་ཆུབ་སེམས་དཔའ་ལ་སོགས་པའི་མཛད་པ་དེ་བསམ་གྱིས་མི་ཁྱབ་པ་ཅིག་ཆགས་འདུག་ཡོད་པ་དེ་ནི་རེད། དེས་ན་དེ་ནས་རྫོགས་སངས་རྒྱས་ཟེར་དང་། དེ་ནས་སངས་རྒྱས་ཀྱི་ཆོས་གསུངས་པ་དེ་སྡུག་བསྔལ་ལས་གྲོལ་མི་གྲོལ་རང་ཉིད་ལ་རག་ལས་འདུག་གོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་ནོ། ཐར་པ་ཐོབ་པ་རང་ལ་རག་ལས་ཀྱིས་དེ་གསུངས་པ་ནང་བཞིན་རེད། དེས་ན་རང་ལ་རག་ལས་རྒྱུ་རང་གིས་དེ་ནས་དམ་པའི་ཆོས་ཚུལ་བཞིན་དུ་ཉམས་སུ་ལེན་ན། འོ་དེ་ནས་རང་གི་སྡུག་བསྔལ་མ་ལུས་པ་དེ་དངོས་སུ་སེལ་ཐུབ་པ་དེ་རེད། དེས་ན་སྡུག་བསྔལ་ལས་དངོས་སུ་སྐྱོབ་བྱེད་དེ་ཆོས་དཀོན་མཆོག་ཡིན་པ་དེ་ནས་ཆགས་འདུག་ཡོད་པ་རེད་མ་གཏོགས། སངས་རྒྱས་ཀྱིས་འགྲོ་བའི་སྡུག་བསྔལ་ཕྱག་ལག་གིས་ཀྱང་སེལ་ཐུབ་ཀྱི་ཡོད་མ། ཉིད་ཀྱི་རྟོགས་པ་གཞན་ལ་མཁོ་བས་ཀྱང་ནི་མ་རེད། དེ་ནས་དེ་ཆེད་དུ་བརྗོད་པའི་ཚོམས་ཀྱི་སྐབས་སུ་མདོ་དྲང་པོ་གྱིས་ཏེ། ཐུབ་རྣམས་སྡིག་པ་ཆུ་ཡིས་བྲལ་མི་བྱ་ལ། འགྲོ་བའི་སྡུག་བསྔལ་ཕྱག་གིས་ཀྱང་ནི་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་མཁོ་བས་ཀྱང་ནི་མ་ཡིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་འགྱུར་གྱི། ཞེས་ཆོས་ཀྱི་གནས་ཚུལ་ཚུལ་བཞིན་དུ་བསྟན་ནས་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་གྲོལ་དགོས་པ་རེད་ཟེར་དེ་ནས་གསུང་གི་ཡོད་པ་མ་གཏོགས། ཉིད་ཀྱི་རྟོགས་པ་གཞན་རྒྱུད་ལ་འཕོ་བཞག་ནས་ན་ད་འགྲོ་བའི་སྡུག་བསྔལ་ཕྱག་ལག་གིས་སེལ་འགྲོ་རྒྱུ་ན་ལ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རང་ལུགས་ལ་ད་སྡིག་པ་ལ་སོགས་པ་ཕྱི་རོལ་བ་ནང་བཞིན་གྱི་ཅིག་ང་ཚོས་ཆུས་བཏང་འགྲོ་བ་དེ་ནས་ཟིན་ཡོད་མ་རེད་ཟེར། འོ་དེ་ནས་གསུངས་པ་དེ་ཡང་སངས་རྒྱས་བསྟན་པའི་བྱ་བ་གང་ལྡན་པའི་འོ་དེ་ནས་དེ་ཤེས་དགོས་པ་རེད། ཡིན་ན་ཡང་ང་ཚོས་རང་རང་སོ་སོའི་དད་པ་དག་སྣང་ཡོད། མོས་གུས་ཡོད། གསོལ་བ་བཏབ། ཡིད་ཆེས་ཡོད། དེ་ནས་ནང་དད་པའི་སྟོབས་ཀྱིས་རང་རྒྱུད་ལ་དེ་ནས་བྱིན་རླབས་ཚུལ་ཞུགས་ཀྱི་མེད་ཟེར་དེ་གསུང་གི་ཡོད་མ་རེད། དེ་ནང་བཞིན་རང་རང་དད་པ་དང་མོས་གུས་བྱས་ནས་མི་སྒོམ་ལ་སོགས་པ་ཡིན་ན་འདྲ་གི། མདོར་ན་གཅིག་གིས་ང་ཚོ་དབང་བཞི་ལེན་གྱི་ན་ན་དེ་མོ་བྱས་པ་ཡིན་ན་རང་རྒྱུད་ལ་འོ་དེ་ནས་མ་འོངས་པ་ན་ད་སྐུ་བཞིའི་ས་བོན་ཐེབས་ཀྱི་ན་ན་འོ་དེ་ནས་དེ་ཡན་ལ་སོགས་པའི་འོ་དེ་ནས་ནུས་པ་ཚུལ་ཞུགས་ཀྱི་མེད་ཟེར་གསུང་གི་ཡོད་མ་རེད། འོ་དེ་ནས་ཁྱད་པར་དེ་དེ་ཤེས་དགོས་པ་དེ་ནས་རེད། དེས་ན་དད་པ་དག་སྣང་མོས་གུས་སྒོ་ནས་དཔེ་ཆ་དེ་ལྟ་བ་ཡིན་ན་དེའི་དོན་ཤེས་སོང་ན་རང་རྒྱུད་ལ་བྱིན་རླབས་ཞུགས་སོང་བ་རེད། འོ་དེའི་དོན་ཤེས་མ་ཐུབ་ན་རང་རྒྱུད་ལ་བྱིན་རླབས་ཞུགས་མི་ཐུབ་པ་ཅིག་རེད་ནས། དེའི་རྒྱུ་མཚན་གྱིས་ང་ཚོས་དད་པ་དག་སྣང་ཡོད་མེད་དེ་གི་སྒོ་ནས་ཡང་གཞུང་གི་གནས་ལུགས་དེ་ཡག་པོ་ཚུར་གོ་མ་གོ་དེ་ཧ་ཅང་ཁྱད་པར་ཡོད་ས་རེད་བསམ་གྱི་ན་རོ། དེ་ནས་རེད། རང་རང་སོ་སོའི་སྐྱེ་བ་སྔོན་མའི་ད་དེ་ནས་སྦྱངས་སྟོབས་ཡིན་ན་འདྲ་གི། ད་དེ་ཅིག་རང་རང་སོ་སོའི་ཤེས་རབ་ཅན་རྣམ་དཔྱོད་ཅན་དེ་ནས་ཡིན་ན་ཡང་གཞུང་གི་དོན་ངོ་མ་དེ་ཡག་པོ་ཚུར་གོ་ཐུབ་ཀྱི་མེད་ནི། རྣམ་འབྱེད་རྟགས་གསལ་ཡིན་ན་ཧ་ལས་པ་ཡ་མཚན་བཏང་ན་ཡང་དོན་དག་ངོ་མ་དེ་གནད་འདྲ་ན་དྲིལ་དགོངས་ཀྱིས་ཅིག་ཧ་ལས་པ་གོ་ཐུབ་ཀྱི་མེད་ནི། དེ་ནས་རང་རང་སོ་སོ་ཅིག་ཡ་ཅིག་ཟབ་པ་དང་རྒྱ་ཆེ་བའི་ཤེས་རབ་དེ་མང་མེད་ནི་ན་དེ་ནས་ཡང་ཁ་ཅིག་ཆང་འགྲོ་གི་འདུག་འོ་དེ་ནས་རེད། དེ་ནས་ཐམས་ཅད་དེ་གཙོ་བོ་དེ་རང་རང་སོ་སོའི་ཚོགས་གསོག་སྒྲིབ་སྦྱང་གི་རྒྱབ་རྟེན་དགོས་ཀྱི་ཡོད་རེད། དད་པའི་དེ་ནས་ཡང་སྣ་དྲངས་དགོས་ཀྱི་ཡོད་པ་དེ་ནས་རེད། དེའི་རྒྱུ་མཚན་གྱིས་ཆ་ཚང་དད་པ་དེ་ཧ་ཅང་དེ་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་དབང་དུ་བྱས་ན་དད་པ་གལ་ཆེ་བ་ཡང་དེ་ནས་ཅིག་བཏང་ནས་ཡོང་དགོས་པ་ཅིག་ཆགས་འདུག་ཡོད་པ་རེད་ཞུ་རྒྱུ་དེ་ནས་རེད། འོ་དེ་ལྟར་ཐུགས་བཞེད་གནང་དགོས་འདུག་རང་རང་སོ་སོའི་དད་པ་དག་སྣང་དང་མོས་གུས་དེ་ནས་དེ་ཡོད་དགོས་ཀྱི་ན་ཧ་ཅང་གལ་ཆེན་པོ་རེད། ན་དེ་ནས་རེད། དེས་ན་ཚོགས་མཆོག་དམ་པ་དགེ་འདུན་རིན་ཆེན་ལ། དེ་ཚོགས་རྣམས་ཀྱི་མཆོག་ཏུ་གྱུར་པ་དམ་པ་དགེ་འདུན་རིན་པོ་ཆེ་ལ། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་བསྒྲལ་བའི་ཕྱིར་དུ། དེ་ནས་འཁྲུལ་རྐྱེན་འཇིགས་པ་ལས་སྐྱོབ་པའི་སྐྱབས་སུ་ཡོངས་སུ་བསྟེན་གྱི་ཡིན་ཟེར་བ་དེ་ནས་ད་འདིའི་སྐབས་སུ་དེ་ནས་མཆོད་བརྗོད་མཛད་ཆོག་པ་དེ་ནས་རེད། དེས་ན་ང་ཚོས་ཆོས་ཚོགས་དམ་པ་དགེ་འདུན་རིན་ཆེན་ལ་སྐྱབས་སུ་འགྲོ་ཚུལ་དེ། དགེ་འདུན་དཀོན་མཆོག་དེ་སྐྱབས་ཀྱི་དེ་ནས་གྲོགས་སུ་རང་གིས་བསྟེན་ནས་ཆོས་སྒྲུབ་པའི་གྲོགས་སུ་བསྟེན་ནས་སྐྱབས་སུ་འགྲོ་དགོས་པ་རེད། གྲོགས་སུ་བསྟེན་བྱ་དེ་མཉམ་འགྲོ་མཉམ་འདུག་གི་སྐད་ཆ་མ་རེད། ད་ན་འདི་དགེ་འདུན་དཀོན་མཆོག་དེ་གྲོགས་སུ་བསྟེན་ཚུལ་དེ་དགེ་འདུན་དཀོན་མཆོག་ན་དེ་འཕགས་པའི་དགེ་འདུན་དཀོན་མཆོག་ཆགས་འདུག་གི་རེད། དེ་སྡིག་པ་ལ་སོགས་པ་མི་དགེ་བ་མཐའ་དག་སྤངས་དགེ་བ་ཚུལ་བཞིན་དུ་སྒྲུབ་པའི་གང་ཟག་ཅིག་རེད། དེས་ན་དེའི་རྗེས་སུ་འབྲང་། དེའི་རྗེས་སུ་སློབ་སོང་བ་ན་དགེ་འདུན་དཀོན་མཆོག་དེ་འོ་དེ་ནས་ཡ་ད་ང་ཚོའི་སྐྱབས་སྒྲུབ་པའི་གྲོགས་སུ་བསྟེན་པ་ཅིག་ཡོང་ཐབས་ཤེས་ཡོད་ཉེན་ན་འོ་དེ་ནས་ཅིག་རེད་ན། འོ་དེའི་རྒྱུ་མཚན་གྱིས་དགེ་འདུན་གྱི་རྗེས་སུ་འབྲང་དགོས། དེས་ན་ང་ཚོ་དགེ་འདུན་ཚོས་རང་བཞིན་གྱིས་ད་འདི་ནི་དགེ་འདུན་དཀོན་མཆོག་འཕགས་པ་ཚོས་རང་ལ་སོ་སོ་ནང་ཡི་སྐལ་བ་ཡོད་ཉེན་ཡོད་ཀྱི་རེད། མེད་ཉེན་ཡོད་རེད། རྣམ་པ་སྣ་ཚོགས་རེད་ན། ད་བཟང་ང་གཅིག་གི་རྗེས་སུ་འབྲང་དགོས་རེད། བཟང་ང་གཅིག་གི་རྗེས་སུ་འབྲང་ན་ང་ཚོ་གོམས་གཤིས་ཀྱི་དབང་གིས་དེ་ནི་ཆོས་བརྒྱུད་སོ་སོ་དེ་ནས་ཡང་དང་དགོན་སྡེ་སོ་སོ་དེ་ནི་ཉམས་ལེན་གྱི་རིམ་པ་ཀུན་སྤྱོད་ཀྱི་རིམ་པ་འོ་དེ་ནི་ད་ཅིག་གི་འདྲ་མི་འདྲ་མང་བོ་ཙམ་བཟང་ངན་གྱི་ཁྱད་པར་མང་བོ་ཅིག་ཡོང་གི་འདུག་ཡིན་ན་ཡང་དེ་ནས་ཡ་གཅིག་ང་ཚོའི་ཇོ་ནང་གི་ཁོར་ཡུག་དེ་ཚོ་ཆ་ཚང་ཁ་ནས་སླེབས་བརྗོད་པའི་རྐྱེན་ན་དུ་མ་ཚོ་ཧ་ཅང་ཞན་ཆ་འདུག་རང་གིས་ན་ནམ་རྒྱུན་བསམ་བློ་བཏང་དེ་རིང་བསམ་གི་ཡོད། སྤྱིར་བཏང་ང་ཚོ་སློབ་སྦྱོང་གི་ཕྱོགས་ནས་རྗེས་ལུས་ཀྱི་ཕྱོགས་ཀུན་སྤྱོད་ཀྱི་ཕྱོགས་ལྷོ་དང་ལྷག་བསམ་གྱི་ཕྱོགས་གང་ན་དེ་ནས་རབ་དང་རིམ་པ་མང་བོ་ཚོ་རྗེས་ལུས་ཐེབས་ཡོད་རེད། འཇིག་རྟེན་དེབ་སྐྱེལ་གྱི་མ་རྩ་ནོ་ནོ་ཆི་རེད་ཟེར་ན་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཀྱི་མིག་ལོང་སོང་བ་རེད། དེ་ཤེས་རབ་ཀྱི་མིག་མེད་ན་མིག་གི་མི་རིག་ཉིད་ཟེར་གི་ལོང་ཐོབ་གི་ནས་ཁོས་གཅིག་རིག་གི་གཉིས་རིག་གི་ཟེར་ན་རྫུན་བཤད་པ་མ་གཏོགས་དེ་ནས་དོན་སྣང་ནས་དེ་ནས་ལག་ལེན་འཁེལ་ཐུབ་པ་ཅིག་ཡོང་ཐུབ་ཀྱི་ཡོད་མ། དེའི་རྒྱུ་མཚན་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་མིག་ལོང་སོང་བ་རེད། སྤྱིར་བཏང་ང་ཚོའི་སྟོན་པ་པཎ་གྲུབ་དེ་ད་ཅིག་ང་ཚོ་ཕྱི་རྐྱེན་ནང་རྐྱེན་མང་བོ་ཅིག་ཡོད་ཀྱི་རེད། ད་ན་ད་གཙོ་བོ་ངོ་མ་དེ་སྟོན་པ་ཕལ་ཆེར་མི་འགྲོ་བ་དེ་ཤེས་རབ་ཀྱི་མིག་མེད་ན་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། འོ་དེའི་རྒྱུ་མཚན་ཤེས་རབ་ཀྱི་མིག་ལོང་སོང་བ་དེ་ནི་རེད། ཤེས་རབ་མིག་ལོང་སོང་བ་དེ་མང་བོ་ཅིག་གིས་རང་ཤི་མི་ཤེས་པ་རྒྱུ་མཚན་དུ་བྱས་ནས་གཞན་ལའང་སློབ་སྦྱོང་དགོས་པ་མ་རེད། ཐོས་བསམ་དགོས་པ་མ་རེད། འོ་ཅིག་ཤེས་དགོས་པ་མ་རེད། ད་དེ་ནི་རྣམ་པ་སྣ་ཚོགས་དེ་ནི་ཡང་སློབ་གསོ་ངན་པའི་དབང་གིས་དེ་ནི་ལམ་ཕྱིན་ཅི་ལོག་ཏུ་དེ་ནི་ཁྲིད་སོང་བའི་དབང་གིས་དེ་ནི་ཡང་ང་ཚོ་དཀའ་ངལ་མང་བོ་ཅིག་གི་བརྒྱུད་རིམ་ཡོང་གི་ཡོད་རེད་བསམ་གྱི་ན་རུང་རང་གི་ལྟ་ཚུལ་ཡིན་ན་ནམ་རྒྱུན་དེ་ནི་ཡང་བསམ་པ་དེ་ཡིན། དེའི་རྒྱུ་མཚན་ང་ཚོས་ཐོས་པ་ཡང་དགོས་པ་རེད། བསམ་པ་ཡང་དགོས་པ་རེད། སྒོམ་པ་ཡང་གལ་ཆེན་པོ་རེད། དེ་དག་ནང་ནས་ཆེས་བཟང་ཤོས་དེ་ཡང་སྒོམ་པ་ཆགས་འདུག་ཡོད་རེད། ད་ཡིན་ན་བཟང་ཤོས་དེ་ཏོག་ཐོག་མ་རྒྱུད་ལ་སྐྱེ་ཐུབ་ཀྱི་ཡིན་ན་མ་གཏོགས་ཚོགས་ལམ་རྒྱུད་ལ་སྐྱེ། དེ་ནས་སྦྱོར་ལམ་སྐྱེ། དེ་ནས་སྒོམ་ལམ། མཐོང་ལམ་རྒྱུད་ལ་སྐྱེ། དེ་ནས་སྒོམ་ལམ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་དེ་རེད། དེས་ན་ང་ཚོས་ཚོགས་ལམ་ཟེར་བ་དེ་དང་ཆོས་མངོན་རྟོགས་ཟེར་བ་དེ་ཆགས་འདུག་ཡོད་རེད། དེ་ཆོས་མངོན་རྟོགས་ཟེར་བ་དེ་དང་ཐོས་བསམ་གྱི་གཙོ་བོར་གཏན་ལ་འབེབས་པའི་སྐབས་ཅིག་ཆགས་འདུག་ཡོད་རེད། དེ་ནས་སྦྱོར་ལམ་གྱི་སྐབས་སུ་སྒོམ་བྱུང་གཙོ་བོར་གཏན་ལ་ཕབ་པའི་སྐབས་ཅིག་ཆགས་འདུག་ཡོད་རེད། མཐོང་ལམ་སྐབས་ལ་བདེན་པ་མངོན་སུམ་དུ་མཐོང་བའི་སྐབས་ཅིག་ཆགས་འདུག་ཡོད་རེད། དེ་ནི་ལམ་གྱི་བརྒྱུད་རིམ་དང་གོ་རིམ་ཡོད་པ་ཅིག་ཆགས་འདུག་ཡོད་རེད་མ་གཏོགས་ད་ཅིག་མི་ཚེ་དང་ཡང་ན་ཧ་ཧང་ལྟ་བུའི་ལྟ་གྲུབ་ཡིན་ན་ཅིག་ཅིག་ཅར་བ་ཟེར་བ་ན་ད་དེ་ནི་ཅིག་ཅར་བའི་རྣམ་གཞག་དེ་ནི་དབང་རྣོན་ཆེས་དབང་རྣོན་དུ་མ་ཟད་གྲུབ་མཐའ་ཙམ་ཟེར་ད་ཆོས་བརྒྱུད་གཞན་པ་ཚོའི་ཁྲོད་ན་དེ་ནི་བཤད་ཚུལ་འདྲ་ཡོང་གི་འདུག་ད་ནི་ད་ལྟ་ཁས་ལེན་མཁན་མི་ལེན་མཁན་རྣམ་པ་སྣ་ཚོགས་ཡིན་པ་དེ་ནི་རེད་མ་གཏོགས་ད་མི་ད་ལམ་གྱི་རྒྱུད་ལ་སྐྱེས་པ་ན་གོ་རིམ་མཐར་ཆགས་དང་ཉམས་ལེན་གྱི་རིམ་པ་འགྲོ་དགོས་ཀྱི་ཡོད་དེ་ཐམས་ཅད་ཀྱིས་བསམ་གཞིག་གནང་དགོས་འདུག་དེ་ནས་ཡིན་ན་ཐོག་མར་བློ་ལྡོག་རྣམ་བཞི་འདི་དེ་ནས་ལས་དང་པོ་བ་དང་ལམ་ལ་ཐོག་མར་ཞུགས་དགོས་ཉིད་ཟེར་ན་ནི་ཧ་ཅང་གལ་ཆེན་པོ་དེ་ནས་ཆགས་འདུག་ཡོད་པ་དེ་ནས་རེད། འོ་དེའི་རྒྱུ་མཚན་ང་ཚོས་ནམ་རྒྱུན་ཡང་ནས་བསྐྱར་དུ་ཞུ་གིན་ཡོད་པ་དེ་ནས་རེད། བློ་ལྡོག་རྣམ་བཞི་ཐོས་བསམ་སྒོམ་པ་ཡིས། སྡུག་ཀུན་འཁོར་བའི་རྒྱུན་ཆོས་ལ་ཞེན་ལོག་ནས། ངེས་འབྱུང་ཐར་པའི་ལམ་ལ་འབད་པའི་ཕྱིར། བློ་ལྡོག་རྣམ་བཞིའི་རྣམ་གཞག་བཤད་པར་བྱ་སྟེ་དེ་གསུངས་ནས་བློ་ལྡོག་རྣམ་པ་བཞི་དེ་ནས་བཞི་དང་ཐོས་པ་དང་བསམ་པ་སྒོམ་པའི་སྒོ་ནས། སྡུག་ཀུན་འཁོར་བའི་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་འཁོར་བའི་ཆོས་ལ་ཞེན་པ་ལྡོག་ནས་ཞེན་ཆགས་ཆགས་པ་དེ་ལྡོག་དགོས་ཀྱི་ཡོད་རེད། ང་ཚོ་འཁོར་བའི་ཆོས་ལ་ཞེན་ཆགས་ཆགས་པ་མ་བྱས་ན་ད་ཅིག་དག་པའི་ཞིང་གི་ནུབ་ཕྱོགས་བདེ་བ་ཅན་དུ་སྐྱེ་བ་ཡིན་ན་ཡང་དེ་ནི་འཁོར་བ་ལ་ཞེན་ལོག་སྐྱེས། དེ་ལ་སྐྱོ་བ་སྐྱེས་ནས་དག་པའི་ཞིང་གི་ནུབ་ཕྱོགས་བདེ་བ་ཅན་ལ་སྐྱེ་འདོད་ཀྱི་འདུན་པ་དེ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེའི་རྒྱུ་མཚན་གྱིས་བླ་མ་ཚོགས་རྒྱ་མཚོའི་དུས་ཚོད་ཀུན་མཁྱེན་ལམ་བཟང་དུས་ཚོད་སྐབས་སུའང་དེ་ནས་ཅིག་ནུབ་ཕྱོགས་བདེ་བ་ཅན་ནས་སྐྱེ་ཡི་རྒྱུ་བཞིའི་ནང་གི་དང་པོ་དེ་ནུབ་ཕྱོགས་བདེ་བ་ཅན་སྐྱེ་ཡི་དད་པ་དང་འདུན་པ་དེ་གཙོ་བོ་གསུངས་པ་དེ་ཡང་དེ་གལ་ཆེན་པོ་ཅིག་ཆགས་འདུག་རེད། ང་ཚོའི་ནམ་རྒྱུན་ཆོས་རྣམས་ཐམས་ཅད་སྐྱེ་ཉིད་དུ། འདུན་པའི་རྟེན་ལ་རབ་རྟོག་ནས། གང་གིས་སྨོན་ལམ་ཇི་བཏབ་པ། དེ་ཡི་འབྲས་བུ་དེ་འདྲ་ཉིད་དུ་སྨིན་པར་འགྱུར་ཟེར་གསུངས་པ་དེ་རང་རང་སོ་སོ་ནུབ་ཕྱོགས་བདེ་བ་ཅན་སྐྱེ་བ་ལ་སྐྱེ་འདོད་ཀྱི་འདུན་པ་ཤུགས་དྲག་པོ་ཡོང་དགོས་ན་འདུན་པ་ཤུགས་དྲག་པོ་ལ་འཁོར་བའི་གནས་སུ་སྐྱོ་བ་དང་དཀའ་ངལ་གང་མེད་ཉིད་ཟེར་དེ་ནས་བསམ་བློ་བཏང་འདུག་ན་འོ་དེ་ནི་དེ་སྐྱེ་འདོད་ཀྱི་འདུན་པ་ཤུགས་དྲག་པོ་དེ་ཡོང་སྟངས་ཡོད་མ་རེད། དེའི་རྒྱུ་མཚན་གྱིས་འཁོར་བ་ལ་ཞེན་ཆགས་ཆགས་པ་དེ་ཡོང་ཐུབ་པ་ཅིག་དགོས་ཀྱི་ཡོད་དེ་རེད། དེ་ནི་དེ་འཁོར་བ་འདི་ལ་ཡུན་རིང་རུང་། དེ་ལ་སྐྱོ་བ་སྐྱེ་བར་ཤོག་མི་ནུས་མི་རུང་སྐྱེས་ཆོག་ཀྱང་། སྐྱེ་རྒ་ན་འཆིའི་གྲངས་མེད་མྱོང་ཟེར་ཡ་བོ་དེ་ནི་བདེ་བ་ཅན་གྱི་རྒྱུ་བཞི་དེ་ནི་དེ་ཆགས་མེད་རིན་པོ་ཆེའི་བདེ་སྨོན་སྐབས་སུ་འོང་དང་མ་དེ་ནས་གསུངས་ཡི་སྐབས་དེ་དེ་ནས་མ་གསུངས་ཀྱི་ཡོད་རེད། འོ་དེ་ནས་ནམ་རྒྱུན་གྱི་འཁོར་བ་ལ་ཡིན་གཅིག་མིན་གཉིས་ཞེན་པ་ལོག་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་དེ་ནས་རེད། འཁོར་བ་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡིན་ན་འདྲ་གི་དེ་ཚོ་དེ་ཚོ་བསམ་བློ་བཏང་ན། དེས་ན་མཚམས་རེ་ང་ཚོའི་རང་སྟེང་དུ་ཡང་སྡུག་བསྔལ་དང་མི་འདོད་པ་རེ་ཡོང་ན་ཡང་། འཁོར་བ་ལ་སྐྱོ་བ་སྐྱེ་བའི་རྐྱེན་དུ་འགྱུར་ཉེན་ཡོད་རེད། རང་རང་སོ་སོའི་ཉམས་ལེན་གྱི་དྲིལ་སོང་ན་དེ་ནས་བར་དུ་ད་ནི་ཆོས་གང་ཉམས་ལེན་མེད་ཉེ་ཟེར་ན་སྡུག་བསྔལ་བཟང་བོ་ཅིག་རང་རང་སོ་སོའི་ཡིད་ཆད་དུ་འཁང་ར་ཅིག་བློ་ཕམ་ད་གི་དེ་དེ་ནས་རྣམ་པ་སྣ་ཚོགས་ཅིག་འགྲོ་གི་རེད། དེ་ནས་ང་ཚོས་ཆོས་ལ་སློབ་སྦྱོང་བྱེད་དགོས་ཉེ་དེ་སྡུག་བསྔལ་ཟེར་ཡིན་ན་འོ་ད་འཁོར་བ་དེ་དངོས་གནས་སྡུག་བསྔལ་ཟེར་རེད། འཁོར་བ་འདི་དེ་ནས་ཕྱོགས་གང་ཅིའི་ཆ་ནས་དངོས་གནས་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡོད་མ་ཡིན་ཟེར་ནས་ག་ཐོག་ནས་ཀྱི་སྡུག་བསྔལ་གྱི་ནི་སྤྲོ་སོང་དང་འགྲོ་རྒྱུ་སྡུག་བསྔལ་གྱི་སྤྲོ་བྱ་བ་ཅི་བྱེད་ཀྱི་སྡུག་བསྔལ་རིགས་བྱ་བ་ཟེར་གསུངས་པ་ནང་བཞིན་གྱི་འོ་རེད་བསམ་གྱི་ན་རུང་ངེས་ཤེས་གཏན་ནས་དྲངས་ཐུབ་པ་ཡིན་ན་འཁོར་བ་ལ་སྐྱོ་བ་སྐྱེས་ན་དེ་ནི་ཐར་འདོད་བློ་གཅིག་ཡང་རྒྱུད་ལ་སྐྱེ་ཐུབ་ཀྱི་རེད། དེ་ནི་ཐར་འདོད་བློ་གཅིག་ཡིན་གཅིག་མིན་གཉིས་སྐྱེ་དགོས་རེད་མ་གཏོགས་དེ་མ་སྐྱེས་ན་དེ་ནི་ང་ཚོའི་ངེས་འབྱུང་བསམ་པ་རྒྱུད་ལ་སྐྱེ་དགོས་མ་རེད། ངེས་འབྱུང་བསམ་པ་རྒྱུད་ལ་མ་སྐྱེས་ན་ཆོས་སྒྲུབ་ལོ་ཐོས་ལོ་ཇི་ལྟར་བྱས་ཀྱང་ཆོས་ཐེག་པ་ཆེན་པོའི་ཆོས་དང་ཅིག་ང་ཚོས་ཟབ་མོ་རྡོ་རྗེ་རྣལ་འབྱོར་ཕྱག་རྫོགས་སྒོམ་གསུམ་དེ་ནས་ལ་སོགས་པ་སྦྱང་ཁུལ་བྱས་ན་ཡང་དེ་ནི་ཆོས་ཀྱི་ངོས་ནས་ཐེག་པ་ཆེན་པོའི་ཆོས་ཟེར་ཡིན་ན་ཡང་ང་ཚོའི་རང་རང་སོ་སོའི་ཀུན་སློང་གི་སྒོ་ནས་འོ་ཆོས་ཡི་རྣམ་པར་དག་པ་དེ་དང་ཆོས་རྒྱ་ཆེན་པོ་ཟེར་དེ་ནས་ཡོང་ཐུབ་ཀྱི་མེད་པ་ཅིག་རེད། དེའི་རྒྱུ་མཚན་གྱིས་འཁོར་བ་ལ་སྐྱོ་བ་སྐྱེ་བ་དེ་ཐོག་མར་གལ་ཆེན་པོ་ཅིག་རེད། དེའི་རྒྱུ་མཚན་གྱིས་སློབ་དཔོན་ཨ་ར་འདི་བའི་དབུ་མ་400་པའི་སྐབས་སུ་གང་ལ་ འདི་སྐྱོ་ཡོད་མེད་ན་དེ་ལ་ཞི་གུས་ག་ལ་ཡོད་ཟེར། ཁོ་རང་ལ་སྐྱོ་བ་ཅན་མེད་ན་དེ་ལ་ཞི་བ་མཐར་ཐུག་པ་མེད་ཅེས་འོ་དེ་ནས་གསུངས་པ་དེ་རྣམ་རྒྱུན་དེ་ནས་བསམ་གཞིག་གནང་དགོས་པ་དེ་གལ་ཆེན་པོ་རེད། དེ་ན་འདི་ནས་ཡང་དེ་ནས་སྡུག་ཀུན་འཁོར་བའི་ཆོས་ལ་ཞེན་དོར་ནས། ངེས་འབྱུང་དེ་ནས་ཐར་པའི་ལམ་ལ་འབད་པའི་ཕྱིར་ནས་ཐར་པའི་ལམ་ལ་སོགས་པ་ལ་འབད་པའི་ཕྱིར། བློ་ལྡོག་རྣམ་བཞིའི་རྣམ་གཞག་བཤད་པར་བྱ་སྟེ་དང་བློ་ལྡོག་རྣམ་པ་བཞིའི་རྣམ་གཞག་དེ་བཤད་པར་བྱ་སྟེ་དེ་ནས་གསུངས་པ་དེ་རེད། སྤྱིར་བཏང་ངེས་འབྱུང་བསམ་པ་རྒྱུད་ལ་སྐྱེ་བ་ལ་ཅིག་འཁོར་བ་དེ་ཅིག་ང་ཚོའི་ཚིག་ཙམ་མ་ཡིན་པར་དོན་གྱི་གནས་རྣལ་དུ་འགྲོ་བ་ཅིག་གི་སྟེང་ནས་སྐྱོ་ངལ་སྐྱོ་ཤས་ཅན་འོ་དེ་ནས་ཡིན་པ་དེ་དེ་ནས་ཅིག་རང་རྒྱུད་ལ་སྐྱེ་དགོས་ངེས་ན་འོ་དེ་ནས་དེ་གལ་ཆེན་པོ་རེད། ད་དེ་ན་ཡང་ནས་ཡང་དུ་གོམས་པར་བྱེད། ཡང་ནས་ཡང་དུ་གོམས་པར་བྱེད་ན་འོ་འཁོར་བ་ལ་ཚོགས་ཟེར་དེ་ནས་ཡང་ཞེན་པ་ལོག་པ་ཅིག་དང་དེ་ནས་ཐ་ན་མཉམ་དུ་འགྲོ། རང་ཤུགས་ཀྱིས་ཆེད་དུ་མ་བསྒོམས་ན་ཡང་མཚམས་མཚམས་བར་སྐབས་བར་སྐབས་རང་ཤུགས་ཀྱིས་སྐྱེ་བ་ཅིག་ཡོང་ཐུབ་ཀྱི་རེད། ཡིན་ནའང་དེ་རྩོལ་བ་གཏན་ནས་མི་དགོས་པ་ཟེར་ད་དེ་ནི་ང་ཚོས་ས་བརྒྱད་པ་མ་ཐོབ་བར་དུ་རྩོལ་བ་རགས་པ་བྱེད་ཐུབ་ཀྱི་མེད་པ་ཅིག་རེད། ལམ་ལ་འབད་པ་ལ་སོགས་པ། དེ་ནས་ཡིན་ན་ལྷག་པར་ལས་གཏོང་བ་ཅིག་གིས་ལྷག་པར་ལམ་ལ་འབད་པ་བརྩོན་པ་ཆེན་པོ་དགོས་ཀྱི་ཡོད་རེད། དེས་ན་ང་ཚོས་ཐོག་མར་ལམ་ལ་འཇུག་རྒྱུ་དེ་ཧ་ཅང་དཀའ་ངལ་ཆེ་ཤོས་ནང་ནས་ཐོག་མ་དེ་དཀའ་ལས་ཆེ་གི་ཡོད་རེད། དཔེར་ན་རྒྱ་མཚོའི་ནང་དུ་ནོར་བུ་ལེན་དུ་འགྲོ་བ་ན་གྲུ་གཟིངས་དེ་དང་རྒྱ་མཚོའི་མཐའ་ནས་ཕར་འགྲོ་དགོས་ན་དེ་ནི་དཀའ་མོ་ཆགས་འགྲོ་བ་རེད། རྒྱ་མཚོ་ཆེས་ཆེན་པོའི་ནང་ཐོན་ཚར་རྗེས་དེ་ནི་ཡང་རླུང་ཕྱོགས་ཀྱི་ལྟ་རོགས་བྱས་དེ་ནི་རྒྱུན་དེ་ལ་བརྟེན་ནས་དེ་ནི་ད་ཉི་མ་གཅིག་ལ་དེ་ནི་གཅིག་ཟླ་བ་མང་བར་གྱི་དེ་ནི་སྒྲུབ་ཐུབ་ཀྱི་ཡོད་ཉེན་ན་ནི་དུ་མོ་ཟིག་བཤད་ཀྱི་ཡོད་གོ། དེ་ནི་འབྲིང་ཐོག་མར་ཆ་ཚང་དེ་དཀའ་བ་རེད། ཐོག་མར་དེ་དཀའ་ན་ཡང་རང་རང་སོ་སོ་དེ་ནི་ཅིག་དེ་ལ་སུན་སྣང་མི་སྐྱེ། དེ་ལ་དེ་ལས་བློ་མི་ལྡོག་འོ་དེ་ནི་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ནི་བློ་ལྡོག་རྣམ་བཞིའི་རྣམ་གཞག་བཤད་པར་བྱ་ཟེར་རྩོམ་པར་དམ་བཅའ་མཛད་པ་དེ་རེད། དམ་བཅའ་དེ་ཡང་བྱེད་སྟངས་ང་ཚོའི་རྒྱ་གར་འཕགས་པའི་ཡུལ་དུ་སོང་དེ་ནི་ཁོ་རང་ཉིད་དེ་དམ་བཅའ་མཛད་ནས་བཟུང་སྟེ་དེ་ནས་དུ་སོང་དེ་ནི་དམ་བཅའ་དེ། གནས་སྐབས་གནས་སྐབས་འདོར་འགྲོ་གི་ན་ན་དེ་ནི་ཡིན་ས་མ་རེད། དེ་ནི་ཁོ་རང་མྱི་དམ་པོ་དམ་བཅའ་ཟིག་བྱས་ནི་དེ་མི་མང་བོ་ཟིག་ཧ་གོ་འགྲོ་ན་འོ་རྗེས་སུ་དེ་ནི་ལྡོག་སོང་ན་ཉེན་ཁ་ཆེན་པོ་ཡིན། འོ་དེ་ནི་ཡིན་པའི་རྒྱུ་མཚན་ང་ཚོ་དགེ་ཚུལ་སློང་དུ་སྒྲུབ་པ་ཡིན་ན་ཡང་དེ་ནི་ཅིག་སྐུ་གསུང་ཐུགས་རྟེན་གྱི་མདུན་ནས་སྒྲུབ་ན་ཆོག་གི་མེད་པ་དེ་ཡང་ཅིག་གནད་འགག་ཆེན་པོ་ཟིག་ཡོང་གི་ཡོད་པ་དེ་ནི་རེད། དེས་ན་རང་རང་སོ་སོའི་ང་ཚོ་ཡིན་ན་མི་ཚེའི་མདུན་ལམ་དེ་ཡང་རང་རང་སོ་སོའི་དམ་བཅའ་བརྟན་པོ་ཟིག་བཞག་ནས། འོ་རང་རང་སོ་སོའི་མི་ཚེ་དེ་ཅིག་ཐོས་བསམ་སྒོམ་གསུམ་སྒོ་ནས་མི་ཚེ་དེ་རྫོགས་པ་ཅིག་དགོས་བསམ་དམ་བཅའ་བརྟན་པོ་མི་འགྱུར་བ་རེད། དེ་ནས་ཡང་དུ་ཡང་དུ་བཞག་དགོས་པ་གལ་ཆེན་པོ་རེད་མ་གཏོགས་དེ་མིན་ད་མི་མང་བ་ཚོས་དྲན་གྱི་མང་ར་ལོ་མང་འདུན་མའི་དཀྲུག་མཁན་ཡང་ཟེར་གྱི་ནོ། དེ་ནས་རང་རང་སོ་སོའི་མི་ཚེའི་མདུན་ལམ་ཡག་པོ་ཟིག་ཡོང་ཐུབ་ཀྱི་མ་ལོ་མང་དེ་རང་ཅིག་བྱ་བ་སྒྲུབ་དེ་རང་སང་ཉིན་ཟེར་གྲོང་ཆོག་རྒྱུ་གནངས་ཉིན་ཟེར་ཅིག་ཡང་ཉི་མ་ཆ་དེ་གི་ཡང་སྒོམ་རྒྱབ་དགོས་ཟེར། ཡང་སྒོམ་རྒྱབ་ཁོ་ཅིག་ནས་ཡང་དཔེ་ཆ་ལྟ་དགོས་ཟེར། དཔེ་ཆ་ལྟ་ཁོ་ཅིག་ནས་ཡང་སྒོམ་རྒྱབ་དགོས་ཟེར། ད་ཁ་ཅིག་དེ་ནས་དྲན་གྱི་ནི་རེད་མོ། ད་གི་དེ་ཚོ་ཟེར་གྲོང་ཆོག་བས་ད་གི་དེ་ཚོ་ཟེར་གྲྭ་ལོག་ཅིག་དེ་ནས་རིགས་སུ་གྱུར་བ་དེ་ནས་ཆགས་འགྲོ་གི་རེད་ནི། དེ་ན་ལོ་མང་འདུན་མའི་དཀྲུག་ཤིང་ཟེར་བ་དེ་ཡིན་པ་དེ་ཐམས་ཅད་ཀྱིས་བསམ་བློ་བཏང་དགོས་པ་དེ་ནས་རེད། དེ་ན་རང་རང་སོ་སོའི་མི་ཚེའི་འཆར་གཞིའི་བརྒྱུད་རིམ་དེ་ཡང་དང་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་ལེན། ཀུན་མཁྱེན་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཞེས་གསུངས་པ་ནང་བཞིན་གྱི་དང་ཐོས་བསམ་གཙོ་བོར་བྱས་ནས་དེ་ནས་ཉམས་ལེན་གྱི་རིམ་པ་ཐོས་བསམ་གཙོ་བོར་བྱས་ན་བའི་སྐབས་དེ་ཡང་ཁ་འདོན་ལས་བྱེད་ཚོ་མི་དགོས་ཟེར་དེ་ནས་ཟེར་གྱི་ཡོད་མ་རེད། རང་རང་སོ་སོའི་དེའི་སྐབས་དེ་ཁ་འདོན་ལས་བྱེད་ཚོགས་གསོག་སྒྲིབ་སྦྱང་དེ་མཉམ་དུ་འགྲོ་དགོས་པ་རེད། ང་ཚོའི་རྣམ་རྒྱལ་གཞི་བདེན་གཉིས་ཟུང་འཇུག་དེ་ནས་ལམ་ཚོགས་གཉིས་ཟུང་འཇུག་འབྲས་བུ་སྐུ་གཉིས་ཟུང་འཇུག་ཟེར་བ་དེ་ཡང་དེ་ནས་གཞི་འབྲས་དབྱེར་མེད་ཀྱི་དེ་ནས་སྣ་གཅིག་གསུང་གི་ཡོད་པ་དེ་ནས་རེད། ལམ་ཚོགས་གཉིས་ཟུང་འཇུག་ཟེར་བ་ན་ཐབས་ཤེས་ཟུང་འཇུག་ཟེར་བ་དེ་ཚོ་སྣ་ཁ་གཅིག་པ་གཅིག་འགྲོ་གི་ཡོད་རེད། དེ་ནས་འགྲོ་དགོས་རེད། དེ་ན་ང་ཚོས་ཐོས་བསམ་སྒོམ་གསུམ་བྱེད་པའི་སྐབས་སུ་ཡང་ཁ་འདོན་ལས་སྦྱོར་ཡང་དགོས་ཀྱི་ཡོད་རེད། འོ་དེ་ནས་ཚོགས་གསོག་སྒྲིབ་སྦྱང་ཡང་དགོས་ཀྱི་ཡོད་དེ་རེད། ཀུན་སྤྱོད་དེ་ལྷག་པ་ལྷག་ཏུ་ཀུན་སྤྱོད་དེ་ཧ་ཅང་དེ་ནས་ཡག་པོ་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་མ་གཏོགས་ཀུན་སྤྱོད་ཡག་པོ་མ་བྱས་ན་ང་ཚོའི་ནང་སངས་རྒྱས་བསྟན་པ་ཕྱི་ལ་གནོད་ཀྱི་ཡོད་རེད། དེ་ནས་ཁྱིམ་པ་སོགས་ཀྱི་རྒྱུད་ལ་དད་པ་མེད་པར་བྱས་སོང་བ་ཡིན་ན་འོ་དེ་ད་ལྟ་སངས་རྒྱས་བསྟན་པའི་དེ་ནས་མ་རྩ་ན་ནང་བསྡམས་འགྲོ་གི་ཡོད་དེ་ནས་རེད། ནས་དེའི་རྒྱུ་མཚན་གྱིས་ཀུན་སྤྱོད་དེ་ཡག་པོ་བྱེད་རྒྱུ་ནི་ཧ་ཅང་ནས་ཀྱང་གལ་ཆེན་པོ་རེད། དེས་ན་ཀུན་སྤྱོད་ཀྱིས་གཞན་གྱི་ཡིད་སེམས་འགུག་ཐུབ་པ་ཅིག་ཡོད། དེ་ནས་འོ་དེ་ནས་འཕགས་པ་རྟ་ཐུལ་ཡིན་ན་སྐྱེ་བ་མང་བར་དུ་ཀུན་སྤྱོད་ལ་གོམས་པའི་དབང་གིས་འཕགས་པ་རྟ་ཐུལ་གྱི་སྤྱོད་པ་དེ་མཐོང་ན་གཞན་གྱིས་མཐོང་ན་ཀུན་སྤྱོད་དེ་ལ་བརྟེན་ནས་གཞན་འདུལ་ཐུབ་པ་དེ་དེ་ནས་ཡོང་གི་ཡོད་པ་དེ་ནས་རེད། དེ་ནང་བཞིན་ང་ཚོ་ཡིན་ན་ནམ་རྒྱུན་ང་ལྟ་བུ་ཅིག་ཁ་གི་མང་མང་ཙམ་བཤད་འདུག་རང་ཁོར་ཡུག་དེ་དེ་ནས་མྱི་དེ་ནས་ཀུན་སྤྱོད་ཡག་པ་ཅན་དེ་ནས་མང་བོ་ཅིག་ཡོད་ན། དེའི་ཀུན་སྤྱོད་ཀྱི་དབང་གིས་ཁོར་ཡུག་དེ་སླེབས་བཞག་གི་རང་ཤུགས་ཀྱི་ཆ་ཚང་ཅིག་ཡར་རྒྱས་འགྲོ་ཉེན་རང་དེ་ནས་ཅིག་ཆགས་ཐུབ་ཀྱི་རེད། འོ་དེ་ནས་དེ་རྣམ་པ་ཚོས་ནམ་རྒྱུན་དེ་ནས་ཀུན་སྤྱོད་དེ་ཡག་པོ་བྱེད་དགོས་འདུག་མ་གཏོགས་ཀུན་སྤྱོད་དེ་ང་ཚོ་དེ་ནས་ཅིག་ངོ་མ་འགྲན་ས་ན་རུང་མིག་ལྟོས་བཅའ་ས་ན་རུང་དེ་ནས་མེད། ད་གི་གཅིག་གཅིག་ལ་སློབ་ཡིན་ན་ད་ཡོང་ན་ཅིག་ཡོང་ན་འགྲོ་ན་སངས་རྒྱས་སྐྱོན་ཡང་མཐོང་ཟེར་གྱི་བ་རེད། འོ་དེ་ནས་རང་རེ་དབང་གིས་ཡིན་ན་འདྲ་གི། ད་མཉམ་འགྲོགས་ཀྱི་དབང་གིས་གཅིག་གིས་གཅིག་གི་དགྲ་རོགས་འགྲོགས་ཆོག་རྒྱུ་དད་པ་མེད། དེ་ནས་ཡིན་ན་ད་བཤད་རྒྱ་ཚད་གོང་ཚད་མང་བཤད་ན་ཡང་ཅིག་ཕན་མི་ཐོགས་ཀྱི་ན་ན། འོ་དེ་ནས་ཆང་འགྲོ་གི་ཆ་ཚང་ཀུན་སྤྱོད་དེ་ཡར་རྒྱས་ཡ་ཧ་ལས་པ་ཡོང་ཐུབ་ཀྱི་མི་འདུག་བ། དེ་ན་ཀུན་སྤྱོད་དེ་ཧ་ཅང་གཟབ་གཟབ་བྱེད་དགོས་ལ། དེ་ནས་དེ་རྣམ་པ་ཞིག་ཀུན་སྤྱོད་ཡག་པོ་བྱེད་རྒྱུ། ཀུན་སྤྱོད་དེ་ཡང་ང་ཚོའི་ཆོས་འདུལ་བ་ནང་བཞིན་གྱི་གྲྭ་བའི་ཀུན་སྤྱོད་དེ་ཆོས་འདུལ་བ་ནང་བཞིན་དེ་འགྲོ་དགོས་ཀྱི་ཡོད་པ་དེ་རེད། ད་མི་ལུགས་ཀྱི་དབང་དུ་བྱས་ན་ང་ཚོའི་རྒྱལ་ཁྲིམས་དེ་སྲུང་ནས་འགྲོ་དགོས་ཀྱི་ཡོད་ཉིན་ན་ན། དེ་ནས་ཆོས་ལུགས་ཀྱི་དབང་དུ་བྱས་ན་ཆོས་འདུལ་བ་ནང་བཞིན་གྱི་ཀུན་སྤྱོད་དེ་ཡོང་དགོས་པ་དེ་གལ་ཆེན་པོ་ཅིག་ཆགས་འདུག་ཡོད་པ་རེད་ཞེས་བྱུང་བ་དེ་ནས་རེད། དེ་ལ་འདི་རེད་ད། དེ་ལ་ཅིག་ད་ང་ཚོ་སྤྱིར་བཏང་བདེན་བཞིའི་ཆོས་འཁོར་ལ་སོགས་པ་དེ་དག་གི་སྐབས་སུ་བསྟན་པའི་དེ་ནས་ཅིག་ད་བདེན་བཞི་ལ་སོགས་པ་དང་ཁྱབ་པ་བདེན་བཞིའི་དོན་དེ་ཉིད་ད་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་མན་ངག་ཏུ་དྲིལ་ནས་བློ་ལྡོག་རྣམ་པ་བཞི་མ་གསུངས་ཀྱི། དེ་ནས་འདི་བློ་ལྡོག་རྣམ་བཞིའི་བཤད་པ་གཞན་ཕན་ཉི་མ་ཞེས་བྱ་བའི་གཞུང་འདིར་ནི་ཚེ་འདིའི་ཕྱིའི་འཁོར་བ་ལ་ཞེན་པ་ལྡོག་པའི་ཆེད་དུ་བློ་ལྡོག་རྣམ་པ་བཞི་བཤད་པ་ལ་བཞི་ལས། དང་པོ་དམ་ཆོས་བཞི་སྟེ་དེ་གསུངས་ཀྱི་བཞི་དང་། དམ་ཆོས་རྙེད་དཀའ་བཤད་པ། འཆི་བ་མི་རྟག་པ་བཤད་པ། དེ་ནས་འཁོར་བའི་ཉེས་དམིགས་བཤད་པ། ལས་རྒྱུ་འབྲས་བཤད་པའོ། དེ་ནས་རེད། ད་དེ་མཐའ་གཅིག་ཏུ་གོ་རིམ་ཅང་ཁྱད་པར་ཆེན་པོ་མི་འདུག་ད་གཞུང་ཁ་ཅིག་ན་དེ་ནས་ཅིག་ལས་རྒྱུ་འབྲས་སྔོན་དུ་བཤད་ནས་འཁོར་བའི་སྡུག་བསྔལ་རྗེས་སུ་བཤད་པའང་ཡོང་གི་ཡོད་པ་དེ་ནས་རེད། འཁོར་བའི་སྡུག་བསྔལ་དེ་ཡང་དོན་གྱིས་དེ་ནས་ཅིག་ང་ཚོའི་འབྲས་བུ་དེ་ནས་ད་ཅིག་ལས་རྒྱུ་འབྲས་ཞེས་པའི་རྒྱུ་ལས་དང་ཉོན་མོངས་པ་ཡིན་ན་འདྲ་གི། དེ་ནས་དགེ་བ་ཟག་བཅས་ལ་སོགས་པ་ཡིན་ན་འདྲ་གི། དེའི་འབྲས་བུ་སྡུག་བདེན་དེ་ཡོང་གི་ཡོད་པ་དེ་ནས་ཅིག་ཆགས་འདུག་ཡོད་པ་དེ་ནས་རེད། དེས་ན་དང་པོ་དལ་འབྱོར་རྙེད་དཀའ་བ་བསམ་པ་དེ། དལ་བ་བརྒྱད་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་རྙེད་དཀའ་བ་བཤད་པ་ནི་ཡ། དལ་འབྱོར་རྙེད་དཀའ་ཟེར་བ་དེ་རེད། དེའང་ས་དྷ་མ་ཏི་པཎ་ཆེན་མཛད་པའི་བླང་དོར་རབ་གསལ་སྐབས་སུ། དེའང་དལ་འབྱོར་མི་ལུས་རིན་པོ་ཆེ། འཁོར་བའི་རྒྱ་མཚོ་ཆེ་ལས་གྲོལ། ཐར་པའི་ལམ་དུ་འདྲེན་པའི་དེད་དཔོན་མཆོག་ཐོབ་པའི་དུས་འདིར་བརྩོན་པས་འབད་འཚལ་ལོ་ཞེས་དེ་གསུངས་རེད། དེའང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འཁོར་བའི་རྒྱ་མཚོ་ཆེ་ལས་སྒྲོལ་བྱེད་ཀྱི་གྲུ་ལྟ་བུ། ཐར་པའི་ལམ་དུ་འདྲེན་པའི་དེད་དཔོན་ལྟ་བུ་རེད་ཅེས་དེ་གསུངས་རེད། དེད་དཔོན་མཆོག་ཐོབ་པའི་འདི་ནི་ད་རེས་ཐོབ་པའི་དུས་འདིར་བརྩོན་པའི་སྒོ་ནས་ངེས་པར་གྱི་དམ་ཆོས་ལ་འབད་འཚལ་ལོ་ཞེས་དེ་གསུངས་རེད། ཞེས་གསུངས་པ་ལྟར་རང་གི་ལུས་དང་གནས་དང་ལོངས་སྤྱོད་དང་ཡུལ་ཕྱོགས་ཐམས་ཅད་ལ་རང་གི་བློ་སེམས་ཀྱིས་ལྷོད་པ་ནས་རང་རང་སོ་སོའི་བསམ་གཞིག་ནན་མོ་ཅིག་བཏང་ནས་གཞིག་འགྲེལ་ཅིག་བཏང་སྟེ། བདག་གི་ད་རེས་ཐོབ་པའི་མི་ལུས་འདི་འདྲ་བ་ཅིག་ལར་ནས་བརྗེད་ན་འདྲ་གི། ཡང་ན་རྗེས་ནས་ཤིན་ཏུ་རྙེད་དཀའ་བ་རེད། དེས་ན་དལ་འབྱོར་མི་ལུས་རིན་པོ་ཆེ་འདི་དོན་མེད་དུ་མི་གཏོང་བར་དེ་ནས་ཆོས་ལ་ཅི་ནས་ཀྱང་འཁོར་བ་ཅིག་བྱེད་དགོས་སྙམ་དུ་རང་གིས་དེ་ནས་སྒོམ་དགོས་ཀྱི་ཡོད་རེད། ངེས་པར་གྱི་བྱེད་དགོས་རེད། ད་རྗེས་མ་ཅིག་ཆོས་ལ་བསྐོར་དགོས་པ་ཙམ་མ་ཡིན་པར་ཉི་མ་དེ་རིང་ནས་འདུག་ས་འདི་ཉིད་ནས་གཙོ་འདི་དེ་ནས་རྣམ་པ་ཅིག་འོ་དེ་ནས་ཆོས་ལ་འཁོར་བ་བྱེད་དགོས་པ་དེ་རེད། དེའང་དལ་འབྱོར་རྙེད་དཀའ་བ་བསྒོམ་པ་ལ་བཞི་གསུངས་པ་རེད། ད་ངོ་བོའི་སྒོ་ནས་དལ་འབྱོར་རྙེད་དཀའ་བ། རྒྱུའི་སྒོ་ནས་རྙེད་དཀའ་བ། དེ་ནས་དཔེའི་སྒོ་ནས་རྙེད་དཀའ་བ། གྲངས་ཀྱི་སྒོ་ནས་རྙེད་དཀའ་བ། འོ་དེ་ནས་དེ་ད་དལ་འབྱོར་རྙེད་དཀའ་དེ་སྒོ་བཞི་འདྲ་ལ་དེ་བཏང་ནས་མར་གསུང་གི་ཡོད་པ་དེ་རེད། དེའི་སྟེང་ནས་ད་ངོ་བོའི་སྒོ་ནས་རྙེད་དཀའ་བ་དེ་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་རྙེད་དཀའ་བ་དེ་སྒོམ་ཚུལ་དེ་གསུང་གི་ཡོད་པ་དེ་རེད། དེ་སྔོན་དགའ་བ་ཀླུ་སྒྲུབ་ཀྱི་ཞལ་སྔ་ནས་དམྱལ་བ་ཡི་དྭགས་དུད་འགྲོ་དང་། ང་ཚོས་དམྱལ་བར་སྐྱེས་སོང་ན་ནི་ཆོས་སྒྲུབ་པའི་གོ་སྐབས་ཡོང་གི་ཡོད་མ་རེད། སྡུག་བསྔལ་སྣ་ཚོགས་ཀྱིས་དེ་ནི་རྟག་ཏུ་མནར་བ་རེད། དེ་ནང་བཞིན་གྱི་ཡི་དྭགས་དུད་འགྲོ་ཀླ་ཀློ་ཚེ་རིང་ལྷ་དང་དེ་ནས་ལོག་ལྟ་ཅན་དང་སངས་རྒྱས་ཀྱིས་སྟོང་བ། དེ་ནས་ལྐུགས་པ་དེ་འདི་དང་མི་ཁོམ་པ་བརྒྱད་རེད་ཟེར། མི་ཁོམ་པའི་གྲངས་འདྲེན་དེ་མར་གསུངས་པ་རེད། ཞེས་གསུངས་པ་ལྟར་ནི་དམྱལ་བར་སྐྱེས་སོང་བ་ཡིན་ན་ནི་ཚ་གྲང་སྡུག་བསྔལ་ཤུགས་དྲག་པོའི་དབང་གིས་ཆོས་སྒྲུབ་ཐབས་ཤེས་ཡོད་མ་རེད། དེ་མ་ཚད་ང་ཚོ་ཡིན་ན་དེ་ཚེ་ཆ་མ་ཚ་འབོག་ན་ཡང་དེ་ཚེ་སྲུང་སྒོམ་ཚུལ་ཐབས་ཀྱི་མི་འདུག་བ། དེ་ནི་རེད། དེ་ནས་ང་ཚོས་རང་སྟེང་དུ་ལངས་འདྲ་ན་ཅིག་ཆམ་པ་ར་ཕོག་འདྲ་ན་དེ་ཚེ་ཅིག་ཟ་མ་ར་མ་འཕྲོད་འདྲ་ན་དུ་མ་ཟེར་འགྲོ་གི་ང་ཚོས་ཆོས་སྒྲུབ་ཐུབ་ཀྱི་མི་འདུག་ག་དེ་ནས་ཡིན་ན་ད་དམྱལ་བའི་སྡུག་བསྔལ་དུ་ཐོག་ཐོག་ཡོད་པ་དེ་ཚེ་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་ད་ལྟ་ཆོས་སྒྲུབ་པའི་གོ་སྐབས་ཡག་པོ་ཟིག་ཡོང་པའི་སྐབས་དེ་དེ་ནས་ཡང་ཅིག་ཆོས་སྒྲུབ་དགོས་ཀྱི་ཡོད་པ་དེ་རེད། ཡི་དྭགས་ན་བཀྲེས་སྐོམ་གྱི་སྡུག་བསྔལ་བཟོད་གླགས་མེད་པས་ཏེ། ཡི་དྭགས་ན་བཀྲེས་ཤིང་སྐོམ་པའི་སྡུག་བསྔལ་ལ་སོགས་པ་བཟོད་གླགས་མེད་པ་ཡིན་པའི་རྒྱུ་མཚན་གྱིས་མནར་བའི་དེ་ནི་ཡང་དེའི་བཟོད་གླགས་མེད་པའི་མནར་བའི་རྒྱུ་མཚན་གྱིས་ཆོས་སྒྲུབ་པའི་ཁོམ་ལོང་དུ་ཡོད་མ་རེད། སྐད་ཅིག་ཀྱང་ཡོད་མ་རེད། ཕྱི་དང་ང་ཚོས་དལ་ཟེར་དང་གི་དེ་དག་ལ་མ་སྐྱེས་པའི་ཆོས་སྒྲུབ་པའི་ཁོམ་སྐབས་ཡོད་པ་དེ་དལ་བ་ཟེར། དལ་ཟེར་བ་དེ་དལ་བ་ཟེར་བ་དེ་ཁོམ་སྐབས་ཡོད་པ་དེ་ནས་ཟིན་འཇུག་གི་ཡོད་རེད། དེ་ནས་དལ་བ་ཟེར་བ་དེ་སྤྱིར་བཏང་ང་ཚོས་མཚན་ཉིད་རིག་པའི་གཞུང་ནས་བཤད་པ་ལྟར་ཡིན་ན་དེ་ནས་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ནས་ལྡན་མིན་འདུ་བྱེད་ཅིག་ཡིན་གྱི་ཡོད་རེད། དེ་ནས་མངོན་པ་ཀུན་བཏུས་སྐབས་སུ་རྟོག་པ་23་གསུངས་པའི་ནང་དུ་དལ་བ་འབྱོར་བ་ཟེར་བ་དེ་ནས་དེ་དལ་བ་དང་འབྱོར་བ་གཉིས་དེའི་སྐབས་སུ་ཡོང་འདུག་པ་ལྡན་མིན་འདུ་བྱེད་ཅིག་རེད། དེ་ཡིན་པ་དེ་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་མི་ཁོམ་པ་བརྒྱད་པོ་དེ་དང་མ་སྐྱེས་པའི་ ཆོས་སྒྲུབ་པའི་ཁོམ་སྐབས་ཡོད་པ། དལ་བར་གནས་པ། སོས་དལ་དུ་ཡོད་པ། ཁོམ་འདུག་ཡོད་ཀྱི་ད་ཆོས་ཟིག་སྒྲུབ་དགོས་རེད་མ་གཏོགས། ད་ཉ་ར་ཡི་དྭགས་དུད་འགྲོ་ལ་སོགས་པ་ཡི་སྡུག་བསྔལ་སྣ་ཚོགས་ཀྱིས་གཙེས་འོང་གི་ཆོས་སྒྲུབ་པའི་ཁོམ་སྐབས་དེ་ཡོད་ཀྱི་ཡོད་མ་རེད། དེ་ན་དེ་དག་མ་སྐྱེས་པའི་དེ་ནས་དལ་བ་ཐོབ་པའི་སྐབས་དེ་ཆོས་སྒྲུབ་དགོས་ཀྱི་ཡོད་པ་དེ་ནས་རེད། དེའི་རྒྱུ་མཚན་དེ་ནས་ཆོས་སྒྲུབ་པའི་ཁོམ་སྐབས་སྐད་ཅིག་ཀྱང་མེད་ཟེར། ཡི་དྭགས་སྐྱེས་སོང་ན། དུད་འགྲོ་ནི་བཀོལ་སྤྱོད་དང་ཕན་ཚུན་འཚེ་བ་དང་སློང་མོ་བའི་སྡུག་བསྔལ་ལ་སྤྱོད་པའི་དེ་ནས་ཆོས་བྱེད་དེ་ཁོམ་སྐབས་ཡོད་མ་རེད་ཟེར། དེ་རིང་སོང་བ་དེ་རེད། དེ་ནས་ལྷ་ཚན་རང་སྐྱེས་སོང་ན་ནི། འདུ་ཤེས་ད་རགས་པ་མེད། ད་ཇི་ལྟར་མཛོད་ལུགས་ན་ནི་དེ་ནས་བྱས་ན་འདུ་ཤེས་མེད་པ་དེ་འདུ་ཤེས་གཏན་ནས་མེད་པ་དེ་ནས་ལྡང་སེམས་འཇུག་སེམས་མ་གཏོགས་པའི་འདུ་ཤེས་གཏན་ནས་མེད་པ་དེ་ནས་འདོད་ཀྱི་ཡོད་རེད། ད་འདུ་ཤེས་རགས་པ་ལ་སོགས་མེད་པ་དེ་ནས་ཡིན་ན་དེའི་ངང་དུ་ཚེ་རྫོགས་ནས་ཆོས་དེ་ནས་བྱེད་དུ་ཁོམ་སྐབས་ཡོད་མ་རེད། དེས་ན་ལྷ་ཚན་རང་བ་ཟེར་བ་དེ་ད་ཡོངས་གྲགས་ཀྱི་གཞུང་ལུགས་ཆེན་པོ་རྣམས་ཀྱི་སྐབས་སུ་གསུངས་པ་ཡིན་ན། དེ་ནས་ཅིག་བསམ་གཏན་བཞི་པ་ལ་གནས་བརྒྱད་ཡོད་པའི་ནང་ནས་སོ་སྐྱེའི་གནས་གསུམ་ཡོད་རེད། དེ་སོ་སྐྱེའི་གནས་གསུམ་གྱི་ནང་དང་མ་འབྲས་བུ་ཆེ་བའི་ད་ཕྱོགས་གཅིག་རིན་དང་ད་སྒོམ་པའི་ཚུལ་དུ་ཆགས་པའི་ལྷ་ཚན་རང་བ་ཟེར་ཡ་དེ་ལྷ་ཚན་རང་བ་སྐྱེས་སོང་ན་དེ་ནས་ཟེར་གསུང་གི་ཡོད་པ་དེ་རེད། ཡིན་ན་ཡང་འདི་ཚོ་ཡང་ལྷ་ཚན་རང་བ་དེ་ཐམས་མཁྱེན་པ་ཏཱ་ར་ནཱ་ཐ་ཁོང་གིས་དེ་ལམ་རིམ་བདུད་རྩིའི་ཉིང་ཁུའི་སྐབས་སུ་གསུངས་པ་ཡིན་ན། དེ་ནས་འདོད་ལྷ་དང་གཟུགས་ཁམས་གཟུགས་མེད་ཁམས་ཆ་ཚང་ཅིག་མ་ལྷ་ཚན་རང་བ་བཞག་འགྲོ་གི་ཡོད་ཉེན་རེད་ན་དེ་འདྲ་རེད། བཤེས་སྤྲིང་རེ་རེའི་སྐབས་སུ་འདུ་ཤེས་མེད་པ་དང་གཟུགས་མེད་པ་གཉིས་ཀ་དེ་ལྷ་ཚན་རང་བ་མ་བཞག་ཞིག་ཡིན་པ་དེ་འདྲ་རེད། ད་དེ་སློབ་དཔོན་དཔའ་བོས་མཛད་པའི་མི་ཁོམ་པ་བརྒྱད་ཀྱི་གཏམ་ཡོད་ག་དེའི་སྐབས་སུ་ཡང་འདོད་ལྷ་རྣམས་རྟག་ཏུ་འདོད་ཡོན་ལ་གཡེང་བའི་རྒྱུ་མཚན་གྱིས་ཆོས་སྒྲུབ་པའི་ཁོམ་སྐབས་མེད་པའི་རྒྱུ་མཚན་གྱིས་འདོད་ལྷ་ཡང་ལྷ་ཚན་རང་བའི་ནང་དུ་གསུངས་བཞག་ཡོད་པ་དེ་ནས་གཅིག་རེད། དེས་ན་ལྷ་ཚན་རང་བའི་མདུན་ནི་འདུ་ཤེས་མེད་པའི་ངང་དུ་ཚེ་རྫོགས་ནས་ཆོས་བྱེད་དུ་མི་ཁོམ་པ་རེད་ཅེས་དེ་གསུངས་པ་རེད། དེས་ན་འདིའི་སྐབས་སུ་དལ་བརྒྱད་ཀྱི་ནང་ནས་བཞི། དེ་ནས་ད་མི་ཁོམ་པའི་གནས་བརྒྱད་བཤད་ནས་མི་ཁོམ་པ་བརྒྱད་པོ་དེ་དང་མ་སྐྱེས་པའི་ཆོས་སྒྲུབ་པའི་ཁོམ་སྐབས་ཡོད་པའི་དལ་བརྒྱད་དེ་ནས་མ་གསུངས་ཀྱི་ཡོད་པ་དེ་ར། དེ་ནས་མི་སྐྱེས་ཀྱང་ཆོས་མེད་ས་ཆ་ཡུལ་ཕྱོགས་མཐའ་འཁོབ་ཀླ་ཀློ་ལ་སོགས་པ་སྐྱེས་པ་ཡིན་ཙང་ནི་ཆོས་སྒྲུབ་པའི་བློ་ཙམ་ཡང་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། ད་མདོར་ན་ཆོས་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་ནས་རེད། དེས་ན་ང་ཚོ་ད་ཅང་དེང་སང་ང་ཚོ་ཡིན་ན་ཆོས་ཟེར་གོ་ལོ་ཐོས་ལོ་རེ་ཡོད། གང་ཅིའི་ཕྱོགས་ནས་ག་ལེ་ཟེར་རྒྱུད་ལ་ཕན་ཐོགས་ཀྱི་ཡོད་རེད། གང་རེད་ཟེར་ན་ང་ཚོས་སེམས་ཅན་ཟེར་བསད་དང་བཏབ་དེ་ནས་བྱེད་དགོས་ན་འོ་སེམས་ཅན་གཞན་ལ་སྡུག་བསྔལ་ཡོད་པ་དེ་ཧ་གོ། དེ་བསམ་བློ་བཏང་འོང་གི་དེ་སེམས་ཅན་རྣམས་ལ་སྲོག་བཅད་ན་སྡིག་པ་ཡང་ཡོད་ཀྱི་རེད་བསམ། ང་ཚོས་སེམས་ཅན་ཟེར་གི་ཁྱོད་སྲོག་ཆོད་ཟེར་ན་ད་ཅིག་ཅི་ཐུབ་གང་ཐུབ་ཅི་ནུས་གང་ནུས་ཀྱིས་སྲོག་མི་བཅད་ཀྱི་ར་ནོ་ཆགས་འདུག་ཡོད་རེད། དེ་ཡང་ཅིག་ང་ཚོས་ལས་འབྲས་ཟེར་དང་ཆོས་ལ་བློ་ཁ་ཕྱོགས་པའི་དྲིན་འདྲ་ནོ་ཆགས་འདུག་ཡོད་པ་དེ་ནི་རེད་མ་གཏོགས། ད་མ་ད་དེང་སང་ཡིན་ན་ང་ཚོས་བརྙན་ལམ་འདྲ་ན་དུ་མ་ཆོད་ན་འདྲ་མི་འདྲ། དེ་ནས་མཐོང་བ་གྱི་སེམས་ཅན་ངན་སེལ་བྱེད་དབང་ནི་ད་བཙོག་ཁྲག་བྱེད་དབང་ནི་ད་གསོན་ཁྲག་བྱེད་དབང་ནི་དེ་ནས་སེམས་ཅན་ཆེས་ངན་སེལ་ངན་པ་བྱེད་དབང་ནི་དེ་ནས་དེ་དངོས་གནས་ད་ཀླ་ཀློ་ན་ར་དེ་ནས་སྐྱེས་སོང་ན་དེ་ནས་ཆགས་འདུག་པ་རེད། དེ་མ་ཟད་དེ་ནས་འཛམ་བུ་གླིང་ན་ཚེ་ཆུ་ཚོད་མ་ར་དེ་ནས་ཡང་མང་པོ་ཡོང་གི་ཡོད་པ་དེ་ནས་རེད་ན། འོ་དེ་རྒྱུ་མཚན་གྱིས་ད་མདོར་ན་འོ་དེ་ནས་དེ་སྐྱེས་སོང་ན་ཆོས་སྒྲུབ་ཐུབ་ཀྱི་ཡོད་མ་རེད། ཆོས་སྒྲུབ་ཁོམ་གྱི་ཡོད་མ་དེ་རེད། སངས་རྒྱས་མ་བྱོན་པའི་འཇིག་རྟེན། སངས་རྒྱས་མ་བྱོན་པའི་འཇིག་རྟེན་ཁམས་སུ་སྐྱེས་ཡོད་ན། འོ་དེ་ནས་ཆོས་དེ་རང་གིས་སྒྲུབ་ཤེས་ཀྱི་ཡོད་མ་རེད། འོ་དེའི་རྒྱུ་མཚན་གྱིས་ང་ཚོས་སངས་རྒྱས་ཀྱི་གསུང་ལ་བརྟེན་དགོས་པ་དེ། སངས་རྒྱས་གསུང་དེ་རང་བཟོ་མི་བྱེད་རྒྱུ་བོ་དེ་ནས་དེ་གལ་ཆེན་པོ་ཡིན་པ་དེ་ནས་དེ་བསམ་བློ་བཏང་དགོས་འདུག་དེ་ནས་རེད། དེ་ནས་སྐྱེས་པའམ་སངས་རྒྱས་བྱོན་པའི་ཞིང་ཁམས་སུ་ཆོས་དར་བའི་ས་ཆ་ནི་ཧ་ཅང་རྒྱ་ཆུང་བ། ཆོས་དར་བའི་ཡུལ་ཕྱོགས་སུ་སྐྱེས་ཀྱང་ལོག་ལྟ་ཅན་སྡང་བའམ་དེ་ལོག་ལྟ་ཅན། དེ་ནས་གླེན་ལྐུགས་སུ་གྱུར་པའི་བླང་དོར་ནས་གང་མི་གོ་བར་སོང་ན་ཆོས་བྱེད་པའི་སྐལ་བ་ཡོད་མ་རེད་ཅེས། ད་མི་ཁོམ་པ་བརྒྱད་དེ་དེ་ནས་གསུངས་པ་དེ་རེད། དེ་ནས་མི་ཁོམ་པ་བརྒྱད་དེ་ད་སྔོན་འཕགས་པ་ཀླུ་སྒྲུབ་ཀྱིས་དམྱལ་བ་ཡི་དྭགས་དུད་འགྲོ་ཀླ་ཀློ་ཚེ་རིང་ལྷ་དང་ལོག་ལྟ་ཅན་དུ་སངས་རྒྱས་ཀྱིས་ལྟུང་བ་ལྐུགས་པ་དེ་ད་གླེན་ཞིང་གླེན་ལྐུགས་སུ་གྱུར་བ་དེ་རེད། དེ་དག་ཆགས་སོང་ན་ནི་ཆོས་སྒྲུབ་པ་མི་ཁོམ་པ། ཆོས་སྒྲུབ་མི་ཤེས་པ། འོ་དེ་ནས་ཆོས་སྒྲུབ་པའི་སོས་དལ་དུ་གནས་པ་མ་གནས་པ་ཅིག་ཆགས་འགྲོ་རེད། དེས་ན་དེ་དག་མ་སྐྱེས་ནས་དེ་ནས་ད་རེས་ན་བདག་གི་མི་ཁོམ་པ་བརྒྱད་དེ་ལོག་ནས་ཆོས་བྱེད་ནུས་སུ་རུང་བའི་ལུས་ཤིག་ཐོབ་འདུག་སྙམ་དུ། འོ་དལ་བརྒྱད་དེ་རང་གིས་སྒོམ་དགོས་པ་ཡིན་པ་དེ་ནས་གསུངས་པ་དེ་རེད། དེ་ནས་དལ་བརྒྱད་དེ་རང་རང་སོ་སོའི་ད་དུ་སོ་བསམ་ཅིག་གནང་ནས་དེ་ནས་འོ་དེ་ནས་དལ་བརྒྱད་མི་ལུས་རིན་པོ་ཆེ་འདི་ནས་ཐོབ་པ་ཡིན་ན་དེ་ཡུན་རིང་མ་གནས་པར་མྱུར་དུ་འཆི་བ་ཅིག་ཆགས་འདུག་ཡོད་རེད། དེས་ན་དེ་ནས་ད་ལྟ་མི་ལུས་རིན་པོ་ཆེ་འདི་ལོན་པའི་སྐབས་དེ་ནི་རང་གིས་དེ་ནས་དོན་ཅིག་གཉེར་དགོས་པ་དེ་རེད། དལ་འབྱོར་མི་ལུས་རིན་པོ་ཆེ་འདི་ལོན་པ་ལ་ཡིན་གཅིག་མིན་གཉིས་ལུས་འདི་ལ་བེད་སྤྱོད་དུ་བཏང་དགོས་རེད། དེ་ནས་དེ་ཡང་ཐོབ་པ་ལ་ཡིན་གཅིག་མིན་གཉིས་དགེ་བ་དེ་གོམས་དགོས་རེད། དགེ་བ་གོམས་པར་མ་བྱས་ན་རང་ཉིད་ཀྱིས་རང་ཉིད་བསླུས་པ་རེད། དེ་ནས་བརྒྱད་ཁྲི་བཞི་པ་ལས་སྤྱོད་འཇུག་སྐབས་སུ་འདི་ནས་དལ་བ་རྙེད་གྱུར་ནས། བདག་གིས་དགེ་བསྐུལ་མ་བྱས་ན། འདི་ལས་བསླུ་བ་གཞན་མེད་དོ། འདི་ལས་རྨོངས་པའང་གཞན་མེད་དོ་ཟེར་བ་དེ་ནས་གསུངས་པ་ནང་བཞིན་ཆགས་འགྲོ་གི་ཡོད་རེད། དལ་བ་བརྒྱད་འབྱོར་བ་ཇི་ཚང་བའི་མི་ལུས་རིན་པོ་ཆེ་འདི་ལྟ་བུ་དེ་རང་གིས་རྙེད་ནས། ད་དགེ་བ་ལ་སོགས་པ་གོམས་པར་མ་བྱས་ན་ནི་འདི་ལས་རང་ཉིད་ཀྱིས་རང་ཉིད་བསླུ་བ་ཡོད་མ་རེད། འདི་ལས་མང་བ་ཡང་ཡོད་མ་རེད་ཟེར་བ་དེ་ནས་གསུངས་པ་དེ་རེད། ང་ཚོ་ཡིན་ན་ནམ་རྒྱུན་དེ་ནས་ཞ་ཞི་ཆུང་ཆུང་བྱིས་པ་ཆུང་ངུ་ན་འདི་སེམས་ཤེས་ཀྱི་མི་འདུག་ཅིག་ཅིག་ཉན་ཉན་ཟེར་གི་རེད། ད་དོན་ངོ་མ་དག་གི་ང་ཚོ་ཡིན་ན་ད་དགེ་བ་ལ་མ་བསྒྲུབས། སྡིག་པ་མ་སྤངས། འོ་དེ་ནས་བྱས་ན་དངོས་གནས་སེམས་མི་ཤེས་ཉོན་མོངས་པ་ངོ་མ་དེ་དེ་ནས་ང་ཚོ་ཆགས་ལུགས་ཡོད་ཉིན་ན་དེ་ནས་རེད། དེའི་རྒྱུ་མཚན་གྱིས་བརྒྱད་ཁྲི་བཞི་བ་ལས་སྤྱོད་འཇུག་སྐབས་ནས་འདི་ལས་བསླུ་བའང་གཞན་མེད་དེ། འདི་ལས་མང་བའང་གཞན་མེད་དོ། དེ་ནས་གསུངས་པ་དེ་རེད། དེས་ན་རང་གིས་རང་ངན་སོང་དུ་མི་གཏོང་རྒྱུ། རང་གིས་རང་དེ་ནས་དམ་ཆོས་མི་ལུས་རིན་པོ་ཆེ་རྙེད་དཀའ་བ་ཅིག་དེ་ནས་སྔོན་གྱི་དགེ་བའི་ལྟས་བཟང་ཁྱད་པར་ཅན་ཞིག་བསྒྲུབས་ནས་སྐྱེས་ཡོད་པའི་སྐབས་དེ་རང་གིས་རང་མི་བརླག་རྒྱུ། རང་གིས་རང་གིས་དེ་ནས་སྐྱེ་བ་གཏན་གྱི་འདུན་མ་ཅིག་ཆོས་སུ་སྒྲུབ་དགོས་རྒྱུ་མ་གཏོགས། རང་རང་སོ་སོའི་སྐྱེ་བ་གཏན་ནས་ཐར་དུ་མེད་པའི་སྡུག་བསྔལ་གྱི་ནང་དུ་མི་བཞུར་རྒྱུ་ཧ་ཅང་གལ་ཆེན་པོ་རེད། དེས་ན་འོ་དེ་ནས་བདག་ཉིད་བདག་གི་མགོན་གྱུར་གཞན་དག་སུ་ཞིག་མགོན་དུ་འགྱུར་གསུངས་པ་ནང་བཞིན་གྱི་རང་ཉིད་ཀྱིས་རང་ཉིད་སྐྱབས་དང་མགོན་དང་དཔུང་གཉེན་བྱས་ནས་འོ་དམ་པའི་ཆོས་རེ་སྒྲུབ་རྒྱུ་དེ་ཧ་ལས་པ་དེ་ནས་ཡང་གལ་ཆེན་པོ་རེད་ཞེས་ཀྱང་འོ་དེ་གིས་ད་དེ་རིང་ནང་ཚུད་ཡ་དེ་ནས་དེ་བཞག་བཞག་དང་དེ་ནས་ཆོག་གི་ཡ་དེ་ནས།